ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་50་པ་ཡན་ཆད་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་ཚིགས་བཅད་51་པ། 52་པ། 53་པ། 54་པ། ཚིགས་བཅད་རྣམ་པ་བཞི་མར་ཞུ་ཡ་ཡིན། ས་བཅད་ཀྱི་དབང་དུ་བཏང་ན་སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས། སྦྱོར་བ་དང་དངོས་གཞི་གོང་དུ་ཞུས་གྲུབ་ནས་རྗེས་བཟང་སྤྱོད་སྨོན་ལམ་གྱི་ཕན་ཡོན་དེ་ཞུས་པ། སྐབས་སུ་བབ་པ། ཕན་ཡོན་དེ་ལ་ཡང་ཤོ་ལོ་ཀ་ཡི་དབང་དུ་བཏང་ན་ཤོ་ལོ་ཀ་ཁྱོན་བསྡོམས་པས་ཤོ་ལོ་ཀ་བརྒྱད་དེ་འདྲ་བཞུགས་བསྡད་ཡོད་རེད། ཤོ་ལོ་ཀ་བརྒྱད་ནང་ནས་ཤོ་ལོ་ཀ་སྔ་མ་བཞི་དེ་ཞུས་གྲུབ་ནས་དེ་རིང་ཤོ་ལོ་ཀ་ཕྱི་མ་བཞི་དེ་མར་ཞུ་ཡ་ཡིན། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བཏང་ན། མཐོང་ཆོས་ཚེ་འདི་ལ་ཐོབ་པའི་ཕན་ཡོན་དང་། ཕ་རོལ་དང་ལྡན་པའི་ཕན་ཡོན་ཟེར་ན་འདྲ། ཚེ་ཕྱི་མ་ལ་ཐོབ་པའི་ཕན་ཡོན། འོ་རྣམ་པ་གཉིས་ཡོད་པའི་ནང་ནས་ད། མཐོང་ཆོས་ཚེ་འདི་ལ་ཐོབ་པའི་ཕན་ཡོན་འདི་ཤོ་ལོ་ཀ་བཞི་གོང་དུ་ཞུས་གྲུབ་ནས་ཤོ་ལོ་ཀ་ལྔ་པ་ཐ་མ་འདི་འདི་ཆགས་བསྡད་ཡོད་རེད། འདིའི་རྗེས་སུ་ཤོ་ལོ་ཀ་ཕྱི་མ་གསུམ་པོ་འདི་མཐོང་ཆོས་ཚེ་འདི་ལ་མ་ཡིན་པ་བྱས་ཚེ་ཕྱི་མ་ལ་ཐོབ་པའི་ཕན་ཡོན། དེའི་ནང་ནས་ཡང་ཤོ་ལོ་ཀ་འདི་བརྒྱད་པ་ཟེར་ན་འདྲ། ཐ་མ་འདི་གི་མཐོང་ཆོས་ཚེ་འདི་ལ་ཐོབ་པའི་ཕན་ཡོན་དང་ཚེ་ཕྱི་མ་ལ་ཐོབ་པའི་ཕན་ཡོན་གཉིས་ཀྱི་སྡོམ་འདྲ་བོ་ཅིག་གསུང་གི་ཡོད། འོ་འདུག་བྱས་ནས་མཁྱེན་པ་བྱས། ད་དེ་ལ་ཡང་ཚིགས་བཅད་རེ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 ་བཞིན་དུ་མར་ཞུས་པ་ཡིན་ན། ད་མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས་ཟེར་དུས། མཚམས་མེད་ལྔ་པོ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་བསྡད་ཡ་གི་མཚམས་མེད་ལྔ་དེ་ག་རང་ལ་གོ་དགོས་རེད། ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་རྒྱལ་བའི་སྐུ་ལ་ངན་སེམས་ཀྱིས་ཁྲག་དབྱུང་བ་དང་། དགེ་འདུན་འཁོར་ལོ་གི་དབྱེན་བྱེད་པ་ཟེར་ནས་དེ་ལྔ་པོ་དེ་ལ་མཚམས་མེད་ལྔ་ཟེར་རེད། ད་མཚམས་མེད་ལྔ་པོ་དེ་དག་གི། མཚམས་མེད་ལྔ་ཐམ་པ་ཡོད་པ་སོང་ཙང་དེ་དག་གི་སྡིག་པ་རྣམས། ད་མཚམས་མེད་ལྔ་པོ་དེ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྡིག་པ་མི་དགེ་བ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་སྡིག་པ་རྣམས་ཟེར། ཨ་ནི་གང་གིས་མི་ཤེས་དབང་གིས་བྱས་པ་དག་ཟེར་དུས་གང་ཟག་གང་ཡང་རུང་བ་ཞིག་གིས་ཟེར། གང་གིས་ཟེར་དུས་གང་ཟག་གང་ཡང་རུང་བ་ཞིག་སུ་ཡིན་ན་ཡང་འགྲིག་གི་རེད། ད་མཚམས་མེད་ལྔ་སུས་བྱས་པ་ཡིན་ན་ཡང་འོ་དེ་ལ་གོ་དགོས་རེད། གང་གིས་མི་ཤེས་དབང་གིས་བྱས་པ་དང་། ད་མཚམས་མེད་ལྔ་པོ་བྱས་པ་ཟེར་ན་ཡང་འདྲ། མཚམས་མེད་ལྔ་པོ་བསགས་པ་ཟེར་ན་ཡང་འདྲ། མཚམས་མེད་ལྔ་པོ་གི་ལས་བསྒྲུབས་པ་ཟེར་ན་ཡང་འདྲ། དོན་དག་གཅིག་པ་རེད། དེ་འདུ་བྱས་པ་དེ་ཡང་ག་རེའི་དབང་གིས་བྱས་པ་ཟེར་ན། མི་ཤེས་པའི་དབང་གིས་བྱས་པ། ད་མི་ཤེས་པའི་དབང་གིས་ཟེར་དུས་ལས་རྒྱུ་འབྲས་ཡག་པོ། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ཡག་པོ་མི་ཤེས་ནས། དེ་ག་ནང་བཞིན་བྱས་ནས་བླང་དོར་འཇུག་ལྡོག་དེ་ཚོ་ཡག་པོ་མི་ཤེས་ནས་རྨོངས་པ་བྱས་ནས། དེའི་དབང་གིས་མཚམས་མེད་ལྔ་ཡི་ལས་བྱས་པ་གང་ཡིན་པ་དེ་དག་ཟེར་བའི་དོན་དག་རེད། ད་དེ་གོ་མ་གོ་གི་མེད་དེ་ལས་སླ་བོ་ཡོད། བྱས་པ་དག་དེ་ཡིས་བཟང་པོ་སྤྱོད་པ་འདི་བརྗོད་ན། ད་དེ་དེ་སྒྲ་དེ། དེ་ཡིས་ཟེར་གི་དེ་སྒྲ་དེ་ག་པར་འཇུག་དགོས་རེད་ཟེར་ན། མཚམས་མེད་ལྔ་པོ་གི་སྡིག་པ་བསགས་མཁན་གྱི་གང་ཟག་དེ་ཡིས་ཟེར། མཚམས་མེད་ལྔ་ཡི་ལས་བྱེད་མཁན་གྱི་གང་ཟག་དེ་ལ་གོ་དགོས་རེད། དེ་ཡིས། ཨ་ནི་བཟང་པོ་སྤྱོད་པ་འདི་བརྗོད་ན། བཟང་པོ་སྤྱོད་པ་ཟེར་དུས་བཟང་པོ་སྤྱོད་པའི་སྨོན་ལམ་དེ་ལ་གོ་དགོས་རེད། དེ་ཡིན་དུས་བཟང་སྤྱོད་སྨོན་ལམ་འདིས། བརྗོད་ན་ཟེར་དུས་མར་ངག་ནས་མར་བརྗོད་པ་ཡིན་ན། དོན་དག་ལ་བཟང་སྤྱོད་སྨོན་ལམ་འདི་སྐྱོར་བ་ཡིན་ན། བཟང་སྤྱོད་སྨོན་ལམ་འདི་འདོན་པ་ཡིན་ན་ཟེར་བའི་དོན་དག་འདོན་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ད་མྱུར་དུ་ཟེར་དུས་མགྱོགས་ནས་མྱུར་དུ། མ་ལུས་པ་ཟེར་དུས་མཚམས་མེད་ལྔ་ཡི་སྡིག་པ་གཅིག་ཀྱང་མ་ལུས་པ། ཡོངས་སུ་ཟེར་དུས་ཨ་ནི་ཆ་ཚང་བ་ཅིག་བྱང་བར་འགྱུར་ཟེར་དུས་དག་པར་འགྱུར་གྱི་རེད། བྱང་ཞིང་དག་པར་འགྱུར་གྱི་རེད། མཚམས་མེད་ལྔ་ཡི་སྡིག་པ་ཆ་ཚང་ཡང་དག་འགྲོ་གི་རེད་ཟེར་བའི་དོན་དག་རེད། དེ་ཡིན་པ་སོང་ཙང་མཚམས་མེད་ལྔ་ཡི་སྡིག་པ་བསགས་མཁན་གང་ཟག་ཡིན་པ་ཡིན་ན་ཡང་། ད་བཟང་སྤྱོད་སྨོན་ལམ་འདི་ཡག་པོ་ཅིག་འདོན། འོ་དེ་འདྲ་བྱས་སོང་བ་ཡིན་ན། མཚམས་མེད་ལྔ་ཡི་སྡིག་པ་དེ་ཚོ་ཆ་ཚང་ཡང་དག་འགྲོ་གི་རེད། བྱང་འགྲོ་གི་རེད། སོ་སོ་གི་ལས་ཀྱི་སྒྲིབ་པ་དེ་ཚོ་ཆ་ཚང་ཡང་མེད་པ་ཆགས་འགྲོ་གི་རེད་གསུངས། འོ་ད་དེ་གི་སློབ་དཔོན་རྣམ་པ་ཆ་ཚང་གིས་ལས་ཀྱི་སྒྲིབ་པ་ཡོངས་སུ་ཟད་པའི་ཕན་ཡོན་ཟེར། ད་ལས་ཀྱི་སྒྲིབ་པ་ད་དེའི་ནང་ལ་ག་རེ་གསུངས་ཡོད་ཟེར་ན། མཚམས་མེད་ལྔ་དེ་སྨོས་བཞག་ཡོད་རེད། ད་མཚམས་མེད་ལྔ་དེ་ལས་ཀྱི་ནང་ནས་ཡང་སྡིག་པ་གི་ནང་ནས་ཡང་སྡིག་པ་ཆེ་ཤོས་དེ་ཡིན་ཟེར་ནས་གསུང་གི་ཡོད་རེད། དེ་ཡིན་པ་སོང་ཙང་ད་སྡིག་པ་ཆེ་ཤོས་དེ་ཡང་བཟང་སྤྱོད་སྨོན་ལམ་འདི་འདོན་ཡོང་དུས། བཟང་སྤྱོད་སྨོན་ལམ་འདི་བརྗོད་པ་ལ་བརྟེན་ནས་ཨ་ནི་ཡོངས་སུ་བྱང་འགྲོ་གི་འདུག་ན། དེ་མ་ཡིན་པ་སྡིག་པ་འབྲིང་འབྲིང་དང་སྡིག་པ་ཆུང་ཆུང་དེ་ཚོ་ཆ་ཚང་བཟང་སྤྱོད་སྨོན་ལམ་འདི་བརྗོད་པ་ལ་བརྟེན་ནས་དག་པ་དང་བྱང་བར་འགྱུར་བ་ཡིན་པ་དེ་ལྟ་ཅི་སྨོས། ཤེས་དགོས་ཀྱི་མ་རེད་ཟེར་ནས་ཞོར་ལ་འདི་གོ་དགོས་འདུག་བ། ཡིན་གཅིག་མིན་གཅིག་འོ་དེ་འདྲ་བཞིན་ད་འདི་ཤོ་ལོ་ཀ་འདི་དོན་དག་འདི་དཔེ་ཁ་གསལ་པོ་བྱས། སྒྲ་ཇི་མ་ཇི་བཞིན་བྱས་ལས་སླ་པོ་ཡོད་རེད། ཞེ་དྲག་འགྲེལ་བཤད་ཞུ་མི་དགོས་པ་བྱས། འདི་ལ་ད་ལྟ་འདི་མཚམས་མེད་ལྔ་ཟེར་དེ་ཕ་བསད་པ་དང་མ་བསད་པ་ལ་སོགས་པ་དེ་ཚོ་ལ་མཚམས་མེད་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་གང་ཟག་མཚམས་མེད་ལྔ་ཡི་ལས་བསགས་མཁན་གང་ཟག་དེ་གི་མཚམས་མེད་ལྔ་ཡི་ལས་དེ་མ་དག་པ་ཡིན་ན། མ་སྦྱངས་པ་ཡིན་ན། དེ་ཁོ་འདི་ནས་འཆི་འཕོས་པ་དང་སྐྱེ་བ་གཞན་གྱི་བར་མཚམས་མེད་པ་བྱས་ནས་དམྱལ་བ་ནང་ལ་སྐྱེ་འགྲོ་གི་རེད་གསུངས། དེ་ག་ནང་བཞིན་བྱས་ནས་ཁོ་འདི་ནས་འཆི་འཕོས་ནས་བར་དོ་གི་བར་མཚམས་མེད་པ་བྱས་ནས། བར་དོ་མེད་པ་བྱས་ནས་ཁ་ཐུག་དམྱལ་བ་ནང་ལ་སྐྱེ་འགྲོ་གི་རེད་གསུངས། འོ་དེ་ཡིན་པ་སོང་ཙང་མཚམས་མེད་ཟེར། ད་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་མཚམས་མེད་ལྔ་ཡི་ལས་མ་བསགས་མཁན་དེ་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ཁོ་ཚེ་འདི་ནས་འཆི་འཕོས་ནས་བར་དོ་ལ་འགྲོ། བར་དོ་ནས་སྐྱེ་བ་ཕྱི་མ་གང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ལྷ་མི་ལྷ་མ་ཡིན་ལ་སོགས་འགྲོ་བ་རིགས་དྲུག་གང་རུང་ལ་སྐྱེ་འགྲོ་གི་རེད་བ། དེ་ཡིན་དུས་སྐྱེ་བ་ཕྱི་མ་དང་སྐྱེ་བ་འདིའི་ བར་དེ་ལ་ག་རེ་གིས་ཆོད་ཀྱི་རེད་ཟེར་ན་བར་དོ་གི་མཚམས་ཆོད་འགྲོ་གི་རེད་བ། འོ་ཡིན་ན་ཡང་མཚམས་མེད་ལྔ་ཡི་ལས་བསགས་མཁན་དེ་བར་དོ་ཡོད་མ་རེད་གསུངས་ནས་བར་དོ་གི་མཚམས་མི་ཆོད་པའི་ཐོག་ནས་ནི་དམྱལ་བ་ལ་ནང་སྐྱེ་འགྲོ་གི་རེད་གསུངས། ད་དེ་བས། ལས་ཧ་ཅང་གི་སྟོབས་ཆེན་པོ། ལས་ཧ་ཅང་གི་སྡིག་པ་ཆེན་པོ་ཡིན་པའི་གི་རྒྱུ་མཚན་གྱིས་དེ་འདྲས་བྱུང་གི་ཡོད་རེད་གསུངས། འདི་འདི་མཚམས་མེད་ལྔ་མཚམས་མེད་ལབ་དགོས་རྒྱུ་མཚན་འདི་འདི་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ད་འདི་ཞེ་དྲག་འགྲེལ་བཤད་ཞུ་མི་དགོས་བྱས་ལས་སླ་བོ་ཡོད་རེད། འོ་ད་འདི་གི་གཙོ་བོ་ག་རེ་ཟེར་ན་ལས་ཀྱི་སྒྲིབ་པ་དེ་ཚོ་ཆ་ཚང་ཡང་བྱང་འགྲོ་གི་རེད་གསུངས། ད་དེ་ཡང་གཙོ་བོ་སྟོབས་བཞི་ཚང་བའི་ཐོག་ནས། བཟང་སྤྱོད་སྨོན་ལམ་འདི་ཡག་པོ་ཅིག་འདོན་པ་ཡིན་ན། བཟང་སྤྱོད་སྨོན་ལམ་འདི་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་དེ་ལ་བཞག་ནས་ཨ་ནི་གཞན་སྟོབས་གསུམ་གྱི་གྲོགས་དང་བཅས་པའི་ཐོག་ནས་ཨ་ནི་བཟང་སྤྱོད་སྨོན་ལམ་འདི་ཡག་པོ་ཅིག་འདོན། ཡག་པོ་ཅིག་ཉམས་ལེན་བྱས་པ་ཡིན་ན་ད་ལས་ཀྱི་སྡིག་པ་ག་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་བྱང་ཞིང་དག་འགྲོ་གི་རེད་གསུངས་རེད། འོ་ད་འདི་གི་ཕན་ཡོན་རེད། ད་དེ་འདྲའི་ཕན་ཡོན་བྱུང་གི་རེད། ད་འདི་གི་ཡན་ཆད་ཀྱི་ཚེ་འདི་ལ་ཐོབ་པའི་ཕན་ཡོན། ད་འདི་ཚོ་ཆ་ཚང་ཚེ་འདི་ལ་ཐོབ་དགོས་རེད་བ། ཚེ་འདི་ལ། ད་འདིའི་རྗེས་སུ་ཚེ་ཕྱི་མ་ལ་ཐོབ་པའི་ཕན་ཡོན་ཤོ་ལོ་ཀ་རྣམ་པ་གཉིས། གཙོ་བོ། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེས་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར་ཟེར། ད་དེ་ལ་ཡང་དང་པོ་འདི་ལ་ཡེ་ཤེས་ཟེར། ཨ་ནི་འདིའི་སྐབས་ལ་ལྡན་པར་འགྱུར་ཟེར། ད་ལྡན་པར་འགྱུར་དེ་ཚང་མ་ལ་སྦྱར་རོ། ཡེ་ཤེས་དང་བཟང་སྤྱོད་སྨོན་ལམ་འདི་ཡག་པོ་ཅིག་འདོན་པ་ཡིན་ན། བཟང་སྤྱོད་སྨོན་ལམ་འདི་ཉམས་ལེན་ཡག་པོ་ཅིག་གནང་བ་ཡིན་ན། ཚེ་ཕྱི་མ་ལ། སྐྱེ་བ་ཕྱི་མ་ལ་ཡེ་ཤེས་དང་ལྡན་པར་འགྱུར་གྱི་རེད། དེ་ག་ནང་བཞིན་བྱས་ནས་གཟུགས་དང་ལྡན་པར་འགྱུར་གྱི་རེད། དེ་ག་ནང་བཞིན་མཚན་རྣམས་དང་ལྡན་པར་འགྱུར་གྱི་རེད། དེ་ག་ནང་བཞིན་རིགས་དང་ལྡན་པར་འགྱུར་གྱི་རེད། དེ་ག་ནང་བཞིན་ཁ་དོག་རྣམས་དང་ལྡན་པར་འགྱུར་གྱི་རེད། སོ་སོ་རང་ཉིད་ལ་ཐོབ་ཀྱི་རེད། སོ་སོ་རང་ཉིད་ལ་ཡོད་པ་ཅིག་ཆགས་ཀྱི་རེད། ད་ཡེ་ཤེས་ཟེར་ཡ་དེ། མགོན་པོ་ཀླུ་སྒྲུབ་ལ་སོགས་པས་གསུངས་དུས་ཨ་ནི་སྤྱོད་པ་ཐམས་ཅད་ཡང་དག་པར་སྒྲུབ་པའི་ཡེ་ཤེས་དང་གསུངས་རེད། ད་དེ་འདྲ་བོ་ཡིན་པ་ཡིན་ན་ལས་དང་པོ་བ་རྣམས་ཀྱི་གོ་ཁག་པོ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ད་གོ་མ་གོ་བ་བྱས། ད་སྤྱིར་བཏང་ནས་ད་ལྟ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གསུངས་ཡོང་དུས་གསལ་པོ་གསལ་རྐྱང་བྱས་ནས་ཡེ་ཤེས་ནི་མི་ཤེས་པ་ཐམས་ཅད་སེལ་བའི་ཕྱིར་རོ་གསུངས་རེད། དེ་དུས་མི་ཤེས་པ་ཐམས་ཅད་ཕར་སེལ་བར་བྱེད་པ་ཅིག་ལ་ཡེ་ཤེས་ཟེར། ཡེ་ཤེས་ཀྱི་བྱེད་ལས། དེ་ཡིན་པ་སོང་ཙང་དེ་ཡེ་ཤེས་དེ་ཆོས་ཀྱི་གནས་ལུགས་རྟོགས་པའི་གི་བློ་དང་ལྡན་པར་ཆགས་ཀྱི་རེད་ཟེར་ནས། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ཆོས་ཀྱི་གནས་ལུགས་རྟོགས་པའི་གི་ཡེ་ཤེས་དང་ལྡན་པ་ཅིག་ཆགས་ཡོང་གི་རེད། ལྡན་པར་འགྱུར་གྱི་རེད་ཟེར། འོ་དེ་འདྲ་ཅིག་ལ་གོ་ན་འགྲིག་གི་རེད། ཆོས་ཀྱི་གནས་ལུགས་རྟོགས་པའི་ཡེ་ཤེས། བདག་མེད་རྟོགས་པའི་ཡེ་ཤེས། བདག་མེད་རྟོགས་པའི་ཤེས་རབ། འོ་བདེན་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་གི་ཤེས་རབ་དང་ལྡན་པར་འགྱུར་གྱི་རེད་ཟེར། འོ་དེ་འདྲ་ལ་གོ་ཡ་ཆེ། དེ་འདྲ་གོ་ན་འགྲིག་ད་དེ་ཡང་གོ་བ་ལེན་མ་ཐུབ་ན། དེ་མ་ཚད་མ་བོ་དེ་ནི་ཆོས་རབ་ཏུ་རྣམ་པར་དཔྱོད་པའི་གི་ཤེས་རབ་དང་ལྡན་པར་འགྱུར་གྱི་རེད། སྐྱེ་བ་ཕྱི་མ་ལ་སྐྱེ་ཡོང་དུས་ག་བ་སྐྱེ་བ་ལེན་ན་ཡང་མི་རྣམ་དཔྱོད་དང་ལྡན་པ། ཤེས་རབ་དང་ལྡན་པ། བློ་གྲོས་དང་ལྡན་པ་ཅིག་ཆགས་ཀྱི་རེད་ཟེར། འོ་དེ་ཕན་ཡོན་བཤད་ཀྱི་ཡོད། འོ་དེ་འདྲ་གོ་བ་ལེན་ན་ཡང་འགྲིག་གི་རེད། དེ་ནི་དེའི་རྗེས་སུ་གཟུགས་དང་ཟེར། དེ་ཡང་སྐྱེ་བ་ཕྱི་མ་ལ་ག་བ་ལ་སྐྱེ་བ་ལེན་ན་ཡང་སོ་སོ་རང་ཉིད་གཟུགས། གཟུགས་ཟེར་དུས་ལུས་པོ་དེ། ལུས་དང་སེམས་གཉིས་ཀྱི་ནང་ནས་ལུས་པོ་དེ། ད་སེམས་དེ་དེ་ན་ཞུས་ཚར་བ། སེམས་དེ་ཡེ་ཤེས་དང་ལྡན་པ་ཆགས་དགོས་རེད། ད་གཟུགས་པོ་དེ་ཡང་གཟུགས་ཕུན་སུམ་ཚོགས་པ། གཟུགས་ལང་ཚོ་ཡིད་དུ་འོང་བ་དང་ལྡན་པར་འགྱུར་གྱི་རེད་གསུངས། ཨ་ནི་དེའི་རྗེས་སུ་མཚན་རྣམས་དང་ཟེར། ད་གཟུགས་ཡག་པོ་ཡོད་པ། གཟུགས་སྟོབས་དང་ལྡན་པ། གཟུགས་ནུས་པ་དང་ལྡན་པ། དེ་ཁོ་ན་རྒྱུ་ཚ་རྒྱུ་ཞེ་དྲག་མེད་པ། གཟུགས་པོ་སྟོབས་ཤུགས་ཡག་པོ་ཡོད་པ། འོ་དེ་མ་ཐང་མ་དེ་འདྲ་བཤད་ཡ་ཡོད་རེད་བ། དེ་འདྲ་ཡོད་པ་དེ་ལ་གཟུགས་དང་ལྡན་པ་ཟེར། ད་མཚན་དང་ལྡན་པ་ཟེར་དུས་ད་དུང་དེ་ལ་བྱེ་བྲག་ཏུ་བཀར་ནས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཟེར། འོ་དེ་དང་ཡང་ལྡན་པར་འགྱུར་གྱི་རེད་གསུངས། ད་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཆ་ཚང་བ་ཅིག་ཡོངས་སུ་རྫོགས་པ་ཅིག་གསལ་པོ་གསལ་རྐྱང་ཅིག་སངས་རྒྱས་བཅོམ་ལྡན་འདས་ལ་མ་གཏོགས་གཞན་ལ་ལྡན་ཡ་ཁོ་རང་ཡོང་གི་མ་རེད། ད་འདི་དང་ཆ་མཐུན་པ་འདི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ལྡན་གྱི་རེད་གསུངས། དེ་གཉིས་ལ་མ་གཏོགས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཆ་ཚང་ད་ལྡན་ཡ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་གང་ལ་གང་འཚམ་ཅིག་མཚན་བཟང་པོ་32དང་དཔེར་ན་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ། ཕྱག་ཞབས་ལ་འཁོར་ལོ་གི་རི་མོ་ཡོད་པ་ལ་སོགས་ན། མཚན་བཟང་པོ་ཟེར་དུས་མཚན་མ་བཟང་པོ། རྟགས་དང་མཚན་མ་བཟང་པོ། རྟགས་མཚན་བཟང་པོ། གཟུགས་པོ་ལ་རྟགས་མཚན་བཟང་པོ་དེ་འདྲ་ཡོང་གི་རེད་གསུངས། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་བཤད་ཡོང་དུས་དེ་ནི་བ་སྤུ་འདི་ཚོ་ཆ་ཚང་ཡང་ཨ་ནི་གཡས་སུ་འཁྱིལ་བ་ལ་སོགས་པ། སྤུ་འདི་ཚོ་ཆ་ཚང་གཡས་སུ་འཁྱིལ་བ་ལ་སོགས་པ་དེ་འདྲ་གསུང་གི་ཡོད་རེད་བ། མཚན་བཟང་པོ་རྣམས། དེ་ག་ནང་བཞིན་བྱས་ནས་པགས་པ་འདི་ཚོ་ཡིན་ན་ཡང་པགས་པ་སྲབ་སྲབ། པགས་པ་འཇམ་པོ། དེ་ག་ནང་བཞིན་སོ་འདི་ཚོ་ཡིན་ན་ཡང་སོ་དཔེ་མ་སྲིད་དཀར་པོ། ཨ་ནི་སོ་འདི་ཚོ་དཔེ་སྙོམས་པོ། སོ་འདི་ཚོ་ཐག་བཟང་བ། འོ་དེ་ནི་སོ་དེ་ཡང་གྲངས་ཀ་40ཡོད་པ་ལ་སོགས་པ། ད་མཚན་བཟང་པོ་ནང་ལ་མང་པོ་ཞུས་སོང་ཡ་རེད། འོ་དེ་ཚོ་ཆ་ཚང་དང་ལྡན་པར་འགྱུར་གྱི་རེད་གསུངས། ད་རེ་རེ་རེ་ཞུ་མི་དགོས་བྱས། དེང་སང་དུས་ཚོད་ལ་ཆ་ཚང་ལ་དེ་དྲ་རྒྱ་ཡོད་རེད། ཁ་པར་ཡོད་རེད། དེ་ཡིན་དུས་ཙང་ནི་མཚན་བཟང་པོ་32གཟིགས་བཞག་ན། ཚིག་མཛོད་ནང་ལ་ཡང་ཡོད་དེ་རེད་ལ། ཨ་ནི་ཁོ་དྲ་རྒྱ་ནང་ལ་བཙལ་བཞག་ན་ལམ་སང་རག་ཡོད་རེད། དེ་ཡིན་དུས་རེ་རེ་རེ་བཞིན་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80རེ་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 ག་རེ་རེད་འདུག་མཁྱེན་ཡ་དེ་ཡང་གལ་ཆེན་པོ་ཡིན་དུས། ཁྱེད་རྣམ་པ་གིས་དྲ་རྒྱ་ནང་ལ་བཙལ་ནས་ཨ་ནི་གཟིགས་བཞག་པ་ཡིན་ན། ཁོ་མཚན་བཟང་པོ་32རེ་རེ་གི་མིང་དང་རེ་རེ་གི་འགྲེལ་བ་དང་བཅས་པ་ཆ་ཚང་ཡང་ཁྱེད་རྣམ་པ་རག་གི་རེད། ལས་སླ་པོ་བྱས་ནས། དེ་མ་སོང་འོ་དེ་ལ་གཟིགས་བཞག་ན་ཧ་གོ་རེད། འོ་དེ་ལྟ་བུའི་གི་མཚན་བཟང་པོ་དང་ཡང་ལྡན་པར་འགྱུར་གྱི་རེད། བཟང་སྤྱོད་སྨོན་ལམ་དེ་ཡག་པོ་འདོན་ན། ཨ་ནི་དེ་ག་ནང་བཞིན་བཟང་སྤྱོད་སྨོན་ལམ་དེ་ཡག་པོ་འདོན་ན་སྐྱེ་བ་ཕྱི་མ་ལ་རིགས་དང་ཡང་ལྡན་པར་འགྱུར་གྱི་རེད་གསུངས། རིགས་དང་ལྡན་པ་ཟེར་ན་རིགས་བཟང་པོ་གི་ནང་ལ་སྐྱེ་བ་ལེན་ནས་རིགས་བཟང་པོ་དང་ལྡན་པར་འགྱུར་གྱི་རེད་གསུངས། ད་དེ་རིགས་ཟེར་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་དེ་དེ་ག་རེད། ཁ་དོག་རྣམས་དང་ལྡན་པར་འགྱུར། ད་དེ་ཁ་དོག་དེ་ལ་ཡང་སློབ་དཔོན་རྣམ་པ་གིས་གསུངས་ཡོང་དུས། སློབ་དཔོན་རྣམ་པ་འགའ་ཤས་ཀྱིས་འདི་ལ་རུས་ལ་ཡང་སྦྱར་ཞིང་། རིགས་དང་རུས་རྣམས་དང་ལྡན་པར་འགྱུར། རིགས་རུས་ཕུན་སུམ་ཚོགས་པ་ནང་ལ་སྐྱེ་བ་ལེན་གྱི་རེད། རིགས་རུས་ཕུན་སུམ་ཚོགས་པ་དང་ལྡན་པར་འགྱུར་གྱི་རེད་ཟེར་ནས། འོ་དེ་འདྲས་ཞིག་གསུངས་ཡོད། ད་དེ་མ་ཡིན་པ་ཡང་སློབ་དཔོན་ཁ་ཅིག་གིས་གསུངས་ཡོང་དུས་འདི་ཁ་དོག་དེ་སྒྲ་ཇི་བཞིན་པ་བྱས་ནས། ཁ་དོག་ཟེར་དུས་ང་ཚོ་ཁམས། གཟུགས་པོ་གི་ཁ་དོག་དེ་ཟེར་བ་རེད། གཟུགས་པོ་གི་མདོག་དེ་ཟེར་བ་རེད། གཟུགས་པོ་གི་མདོག་དེ་ཡང་ཡག་པོ་དང་ལྡན་པར་འགྱུར་གྱི་རེད། ཁ་དོག་དང་ལྡན་ཟེར་དུས་ཁ་དོག་ཡག་པོ་དང་བཟང་པོ་དང་ལྡན་པ། དཔེར་ན་མདོག་ད་སྤྱི་ཚོགས་འདིའི་ནང་ལ་ཁ་དོག་བཟང་པོ་ག་རེ་ལ་བརྩི་གི་ཡོད་ན་ཡང་འོ་དེ་དང་ལྡན་པར་འགྱུར་གྱི་རེད་གསུངས། ད་སྤྱི་ཡོངས་ཀྱི་དབང་དུ་ཆ་ཞུས་པ་ཡིན་ན་དེ་ཁ་དོག་དཀར་ལ་དམར་བའི་མདངས་ཆགས་པ་ལ་སོགས་པ། གཟུགས་པོ་གི་གདོང་པ་དེ་ཚོ་དཔེ་མ་ཟད་དཀར་གསལ་ཟླ་བ་ནང་བཞིན། གཟུགས་པོ་དེ་ཚོ་ཡིན་ན་ཡང་དཔེ་ཁ་དོག་ཡག་པོ་འོ་དེ་འདྲས་དང་ལྡན་པར་འགྱུར་གྱི་རེད་གསུངས། འོ་ད་དེ་ཚོ་ད་འདི་ནང་ལ་གཟུགས་དང་མཚན་དང་ཁ་དོག་ཟེར་དེ་ད་འདི་གསུམ་པོ་དེ་འོ་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ཡིན་ན་ཡང་ད་བྱེ་བྲག་བྱེ་བྲག་ཏུ་བཀར་ནས་དམིགས་སུ་བཀར་ནས་ཞུས་བཞག་པ་ནི་གཅིག་པ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་རེད་ད། འོ་འདི་མཁྱེན་པ་ཞིག་ད་དེ་འདྲས་ལྡན་པར་འགྱུར་གྱི་རེད། དེ་ག་ནང་བཞིན་བྱས་ནས་ད་བཟང་སྤྱོད་སྨོན་ལམ་འདི་ཡག་པོ་ཅིག་ཉམས་ལེན་བྱས། རྒྱུན་དུ་ཁ་འདོན་བྱས། འོ་དེ་འདྲས་བྱེད་བསྡད་མཁན། རྒྱུན་དུ་འདི་བརྗོད་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ་ཟེར། ད་བདུད་དང་ཟེར། མུ་སྟེགས་མང་པོ་ཟེར། བདུད་མང་པོ་དང་མུ་སྟེགས་མང་པོ་དེ་ཚོ་གིས་བཟང་སྤྱོད་སྨོན་ལམ་འདོན་མཁན་གྱི་གང་ཟག་དེ། དེ་སྒྲ་དེ་དེ་ལ་འཇུག་ར་ཐུབ་ཀྱི་མ་རེད་ཟེར། ད་དེ་ལ་བདུད་དང་ཟེར་དུས་སོ་སོ་རང་ཉིད་ལ་གནོད་པ་བྱེད་མཁན་གྱི། སུ་ཡིན་ན་ཡང་འགྲིག་གི་རེད། གནོད་པ་བྱེད་མཁན་གྱི་མི་དང་མི་མ་ཡིན་པ་ལ་སོགས་པ། གདོན་དང་འདྲེ་དང་དམ་སྲི་ལ་སོགས་པ། དེ་འདྲས་ཀྱི་བདུད་མང་པོ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཁོ་རང་ཚོ་བདུད་དང་དམ་སྲི་འདི་ཚོ་སོ་སོ་རང་ཉིད། སོ་སོ་ལ་བཟང་སྤྱོད་སྨོན་ལམ་འདོན་མཁན་དེ་ལ་གནོད་པ་བྱེད་དགོས་བསམ་ན་ཡང་། གནོད་པ་བྱེད་ཡག་གི་བསམ་ནས་གནོད་པ་བྱེད་ཡག་གི་སྦྱོར་བ་ལག་ལེན་རྩོམ་དེ་འདྲས་བྱས་པ་ཡིན་ན་ཡང་། ཨོ་དེ་བཟང་སྤྱོད་སྨོན་ལམ་འདོན་མཁན་གང་ཟག་དེ་ཁོ་ཚོ་གིས་གནོད་ཐུབ་ཀྱི་མ་རེད། གནོད་མི་ཐུབ་ཟེར། དེ་ག་ནང་བཞིན་ཅན་མུ་སྟེགས་ཟེར་དུས་ཕྱི་རོལ་མུ་སྟེགས་པ། ནང་པ་སངས་རྒྱས་པ་མ་ཡིན་པ་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་འདྲའི་མང་པོ། ཕྱི་རོལ་མུ་སྟེགས་པ་མང་པོ་གཅིག་གཉིས་མ་ཡིན་མང་པོ་དེ་འདྲས་ཀྱིས་ཡང་བཟང་སྤྱོད་སྨོན་ལམ་འདོན་མཁན་གང་ཟག་དེ་ལ་གནོད་པ་བྱེད་འདོད་ཀྱི་བསམ་བློ་ཡོད་པ་དང་གནོད་པ་དངོས་སུ་བྱེད་ཡ་ལ་སོགས་པ་ཁོ་ཚོས་རྩོམ་པ་ཡིན་ན་ཡང་། བཟང་སྤྱོད་སྨོན་ལམ་འདོན་མཁན་གང་ཟག་དེ་ཨ་ནི་མི་ཐུབ། དེ་ཟེར་ཏེ་བཟང་སྤྱོད་སྨོན་ལམ། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད་ན་ཟེར་དུས་བཟང་སྤྱོད་སྨོན་ལམ་འདོན་མཁན་དེ། བཟང་སྤྱོད་སྨོན་ལམ་བརྗོད་མཁན་དེ། བཟང་སྤྱོད་སྨོན་ལམ་ཉམས་ལེན་བྱེད་མཁན་གང་ཟག་དེ་ཨ་ནི་མུ་སྟེགས་མང་པོ་དེ་ཚོ་གིས་ཡང་ཐུབ་ཀྱི་མ་རེད། གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར། མདོར་ན་བདུད་དང་མུ་སྟེགས་ལ་སོགས་པའི་གི་གང་ཟག་དེ་ལ། བཟང་སྤྱོད་སྨོན་ལམ་འདོན་མཁན་གང་ཟག་དེ་ལ་གནོད་པ་བྱེད་པའི་གི་ཆེད་དུ་ཁོ་རང་ཚོ་གིས་ག་ཚོད་འབད་བརྩོན་བྱས་ན་ཡང་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར། གནོད་ཀྱི་མ་རེད་ཟེར། གནོད་ཐུབ་ཀྱི་མ་རེད་ཟེར་བའི་དོན་དག་རེད། གནོད་པ་བྱེད་མི་ཐུབ། འོ་ད་དེ་ཡང་ཕན་ཡོན་རེད། བཟང་སྤྱོད་སྨོན་ལམ་འདོན་མཁན་གྱི་ཕན་ཡོན། འོ་འདུག་ཅིང་། འདིའི་རྗེས་སུ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། དེ་ནས་འཇིག་རྟེན་གསུམ་པོ་ཟེར། འཇིག་རྟེན་གསུམ་པོ་ཟེར་དུས། ས་འོག་དང་ས་སྟེང་དང་ས་བླ་ཟེར་ནས་འདི་གསུམ་པོ་དེ་ལ་འཇིག་རྟེན་གསུམ་ཟེར། ས་འོག་གི་འཇིག་རྟེན། ས་སྟེང་གི་འཇིག་རྟེན། ས་བླ་ཡི་འཇིག་རྟེན་ཟེར། འདི་ལ་འཇིག་རྟེན་གསུམ་ཟེར། ས་འོག་གི་འཇིག་རྟེན་ཟེར་ཡོང་དུས་ས་ཡི་འོག་ལ་ཡོད་པ། ད་ང་རང་ཚོ་འདི་ས་ཅིག་འདུག་བ། ས་གཞི་ཅིག་འདིའི་འོག་ལ་ཡོད་པ། དམྱལ་བ་དང་ཡི་དྭགས་གཙོ་བྱས་པའི་ད་ས་ཡི་འོག་ལ་ཆགས་བསྡད་པའི་འཇིག་རྟེན་འདི་ཚོ་ཆ་ཚང་ལ་ས་འོག་གི་འཇིག་རྟེན་ཟེར། དེ་ནས་ས་སྟེང་གི་འཇིག་རྟེན་ཟེར་དུས་ང་རང་ཚོ་མི། ལྷོ་འཛམ་བུ་གླིང་གི་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལ་སོགས་མི་དང་། དེ་ག་ནང་བཞིན་དུད་འགྲོ། ང་རང་ཚོ་གི་ས་ཡི་སྟེང་དུ་ཆགས་བསྡད་པའི་གི་དུད་འགྲོ་ལ་སོགས་པ་དེ་ཚོ་ཆ་ཚང་ལ་ག་རེ་ཟེར་དགོས་ཟེར་ན། ས་སྟེང་གི་འཇིག་རྟེན། འདོད་ལྷ་རིགས་དྲུག་གི་ནང་ནས་ཡང་ཨ་ནི་རྒྱལ་ཆེན་རིགས་བཞི་དང་སུམ་ཅུ་རྩ་གསུམ་དེ་གཉིས་པོ་དེ་ཡང་ས་སྟེང་གི་འཇིག་རྟེན་རེད། ས་ལ་ཆགས་བསྡད་ཡོད་རེད། ས་ལ་བརྟེན་བསྡད་ཡོད་རེད། དེ་ནས་ས་བླ་ཡི་འཇིག་རྟེན་ཟེར་དུས་ནམ་མཁའ་ལ་ཆགས་པའི་འཇིག་རྟེན་དེ་ཚོ་ལ་ས་བླ་ཡི་འཇིག་རྟེན་ཟེར། ས་ལ་མ་བརྟེན་པ་བྱས་ནས་ནམ་མཁའ་ལ་ཆགས་བསྡད་པ། དེ་ཡང་ནི་གཟུགས་ཁམས་གནས་རིས་17་ཆ་ཚང་ཡང་ས་བླ་ཡི་འཇིག་རྟེན་རེད། འདོད་ལྷ་རིགས་དྲུག་གི་ནང་ནས་ཡང་འཐབ་བྲལ་གང་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་འདི་བཞི་པོ་དེ་ས་བླ་ཡི་འཇིག་རྟེན། ནམ་མཁའ་ལ་བརྟེན་ཏེ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ལ་ས་བླ་ཡི་འཇིག་རྟེན། དེ་དུས་ས་བླ་ཡི་འཇིག་རྟེན། ས་སྟེང་གི་འཇིག་རྟེན། ས་འོག་གི་འཇིག་རྟེན། འདི་གསུམ་པོ་དེ་ལ་འཇིག་རྟེན་གསུམ་ཟེར། ནམ་རྒྱུན་ཡོངས་གྲགས་ཐོག་ལ་འཇིག་རྟེན་གསུམ་ཟེར་དུས་འདི་ལ་གོ་བ་ལེན་དགོས་རེད། ཁམས་གསུམ་ཟེར་དུས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེ་ལ་ཁམས་གསུམ་ཟེར་དགོས་རེད། དེ་ག་ནང་བཞིན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེ་ལ་སྲིད་པ་གསུམ་ཟེར་དགོས་རེད། འོ་དེ་འདི་ཡང་སོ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 ་འགྲེལ་བཤད་རྒྱག་སྟངས་ཁ་ཁ། མིང་བཏགས་སྟངས་ཁ་ཁ་རེད། དོན་དག་ལ་གཅིག་པ་རེད། ད་ཁམས་གསུམ་ལ་འཇིག་རྟེན་གསུམ་ཟེར་ན་རེད། འཇིག་རྟེན་གསུམ་ནང་ལ་ཁམས་གསུམ་འདུས་འགྲོ་རེད། ཁམས་གསུམ་ནང་ལ་འཇིག་རྟེན་གསུམ་འདུས་འགྲོ་གི་རེད། དོན་དག་གཅིག་པ་རེད། ད་དེ་ལྟ་བུའི་གི་འཇིག་རྟེན་གསུམ་པོ་ཀུན་ནའང་། ཀུན་ནའང་ཟེར་དུས་སོ་སོ་རང་ཉིད་སྐྱེ་བ་ཕྱི་མ་ནི་ས་འོག་གི་འཇིག་རྟེན་ལ་སྐྱེ་ན་ཡང་རེད། ས་སྟེང་གི་འཇིག་རྟེན་ལ་སྐྱེ་ན་རེད། ས་བླ་ཡི་འཇིག་རྟེན་ནང་ལ་སྐྱེ་ན་རེད། ག་བ་ལ་སྐྱེ་བ་ཡིན་ན་ཡང་ཐམས་ཅད་ཀུན་ན་ཡང་། ཨ་ནི་མཆོད་པར་འགྱུར། ཨ་ནི་འཇིག་རྟེན་དེའི་ནང་ལ་སྐྱེ་ཡོང་དུས། ཨ་ནི་ས་འོག་གི་འཇིག་རྟེན་ལ་སྐྱེ་བ་ཡིན་ན། ས་འོག་གི་འཇིག་རྟེན་ན་ཡོད་པའི་འགྲོ་བ་སེམས་ཅན་དེ་དག་ཐམས་ཅད་ཀྱིས་སོ་སོ་རང་ཉིད་ལ་མཆོད་པར་འགྱུར་གྱི་རེད། མཆོད་པར་འགྱུར་གྱི་རེད་ཟེར་ན་གོང་དུ་བཀུར་བ་ཅིག་ཆགས་ཀྱི་རེད་གསུངས། གོང་དུ་བཀུར་བར་འགྱུར་གྱི་རེད། མདོར་ན་བཀུར་སྟི་གུས་ཞབས་ལ་སོགས་པ་ཐོབ་ཀྱི་རེད་གསུངས། དེ་ག་ནང་བཞིན་བྱས་ནས་བརྩི་བཀུར་ལ་སོགས་པ་བྱེད་ཡོང་གི་རེད་གསུངས། མདོར་ན་ཚང་མ་གིས་ཡར་གོང་དུ་བཀུར་ནས་ཚང་མ་གིས་བསྙེན་བཀུར་བྱེད་ས་ཅིག་ཆགས་ཡོང་གི་རེད། མཆོད་པ་ཕུལ་ས་གི་ཡུལ་ཅིག་ལ། མཆོད་ས་གི་ཡུལ་ཅིག་ལ་ཆགས་ཡོང་གི་རེད་གསུངས། འོ་དེ་འདྲ་འགྱུར་གྱི་རེད་གསུངས། དེ་ད་འཇིག་རྟེན་གསུམ་ག་བ་ལ་སྐྱེ་བ་ལེན་ན་ཡང་གཅིག་པ་རེད་ད། འོ་དེ་ན། འདི་ལ་ག་རེ་ཞུ་དགོས་ཟེར་ན། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། སུ་མཆོད་པར་འགྱུར་ཟེར་ན། ཨ་ནི་དེ་ཟེར་དུས་བཟང་སྤྱོད་སྨོན་ལམ་འདི་བརྗོད་མཁན་དེ། བཟང་སྤྱོད་སྨོན་ལམ་འདོན་མཁན་དེ། བཟང་སྤྱོད་སྨོན་ལམ་ལ་ ཁ་འདོན་དང་ཉམས་ལེན་བྱེད་མཁན་གང་ཟག་དེ་སྐྱེ་བ་ཕྱི་མ་རྣམས་འཇིག་རྟེན་གསུམ་པོ་ཀུན་ན་ཡང་མཆོད་པར་འགྱུར་གྱི་རེད་ཟེར། འོ་དེ་ཕན་ཡོན་ཞིག་ད་དེ་ཡང་མ་གོ་བ་གལ་ཡོད་མ་དེ་ཚོ་ཆ་ཚང་ཡང་ལས་སླ་པོ་འདུག་བ། འོ་འདུག་བྱས་ནས། ད་དེ་སློབ་དཔོན་རྣམ་པ་གིས་ད་ད་ལྟ་ངས་ས་བཅད་བཞི་ཆ་གཅིག་སློབ་དཔོན་རྣམ་པ་གིས་ཚེ་ཕྱི་མ་ལ་ཐོབ་པའི་གི་ཕན་ཡོན་དང་ཚེ་འདི་ལ་ཐོབ་པའི་ཕན་ཡོན་ཟེར་གཉིས་ཕྱེ་བཞག་འདུག་བ། ད་དེ་རེད་མ་གཏོགས་སྤྱིར་བཏང་དེ་བདུད་དང་མུ་སྟེགས་མང་པོས་དེ་མི་ཐུབ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཚེ་ཕྱི་མ་རང་གི་ཕན་ཡོན་ཡིན་དགོས་པའི་ངེས་པ་ཡོད་མ་རེད། ཚེ་འདི་ལ་ཡིན་ན་ཡང་བདུད་དང་མུ་སྟེགས་མང་པོས་དེ་མི་ཐུབ་ཟེར་100%་རེད་འགྲོ་གི་རེད་བ། བཟང་སྤྱོད་སྨོན་ལམ་ཁ་སང་གོང་དུ་སྦྱོར་བ་ཚོགས་བསགས་ཡན་ལག་བདུན་པ་ཉམས་ལེན་བྱེད། དེའི་རྗེས་སུ་དངོས་གཞི་རབ་དབྱེ་16་དེ་ཉམས་ལེན་བྱས་ནས་རྟག་པར་འདོན་ནས་ཚིག་དོན་རྗེས་དྲན་གྱི་ཐོག་ནས་བསམ་བློ་བཏང་གི་བཏང་གི་ཉམས་ལེན་བྱེད་བྱས་བཞག་པ་ཡིན་ན་ད་བདུད་དང་མུ་སྟེགས་མང་པོ་གིས་མི་ཐུབ་པ་གཞི་བཞག་ཆགས་བསྡད་ཡོད་རེད། ད་བཤད་དགོས་ཡ་ཁོ་རང་མི་འདུག་ཁ་སང་བརྗོད་བྱ་འདི་ཚོ་ཁྱེད་རྣམ་པས་གཟིགས་བཞག་ན་འོ་དེ་འདྲ་ཚེ་འདི་ལ་ཡིན་ན་ཡང་འདི་ཕན་ཡོན་འདི་ཚོ་ཐོབ་ཀྱི་ཡོད་རེད། ད་དེ་ག་ནང་བཞིན་འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར་བ་དང་དེ་ག་ནང་བཞིན་ཡེ་ཤེས་དང་གཟུགས་དང་མཚན་དང་རིགས་དང་ཁ་དོག་འདི་ཚོ་ཆ་ཚང་ཡང་ཚེ་འདི་ལ་ཡིན་ན་ཡང་ཐོབ་སྲིད་ཀྱི་རེད། ཡིན་གཅིག་མིན་གཅིག་ཚེ་ཕྱི་མ་རང་ལ་སྒུག་དགོས་ཀྱི་ཡོད་མ་རེད། ད་དེའི་རྗེས་སུ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེར་འདུག་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ་ཟེར། ད་དེའི་ག་རེ་བསྟན་དགོས་རེད་ཟེར་ན་མཐར་ཐུག་གི་ཕན་ཡོན། ད་དེ་ཡན་ཆད་དེ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར་རོ་ཟེར་འདི་ཡན་ཆད་ལ་ཤོ་ལོ་ཀ་དྲུག་ཡོད། ཤོ་ལོ་ཀ་དྲུག་པོ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། གནས་སྐབས་ཀྱི་ཕན་ཡོན་ཟེར། གནས་སྐབས། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་རིང་ལ་ཨ་ནི་ཕན་ཡོན་དེ་འདྲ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 ་ཐོབ་ཀྱི་རེད་གསུངས། ད་མཐར་ཐུག་ཕན་ཡོན་ག་རེ་ཐོབ་ཀྱི་རེད་ཟེར་ན་མཐར་ཐུག་གི་ཕན་ཡོན་འདི་གིས་བསྟན་གྱི་ཡོད་གསུངས། ད་དེ་ཡང་བྱང་ཆུབ་ཤིང་དབང་ཟེར། བྱང་ཆུབ་ཤིང་དབང་ཟེར་དུས་ཁ་སང་གོང་དུ་ཞུས་ཟིན་པ་ནང་བཞིན་བྱས་ནས་བྱང་ཆུབ་ལྗོན་ཤིང་དེ་ལ་གོ་དགོས་རེད། བྱང་ཆུབ་ལྗོན་ཤིང་དེ་ཤིང་གི་དབང་པོ་ཤིང་གི་རྒྱལ་པོ་ཡིན་པ་སོང་ཙང་ཤིང་དབང་ཟེར། བྱང་ཆུབ་ཀྱི་ཤིང་། ཤིང་དེའང་ཤིང་ཐམས་ཅད་ཀྱི་དབང་པོ་རྒྱལ་པོ་ཡིན་པ་བྱང་ཆུབ་ཤིང་དབང་ཟེར། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་རྡོ་རྗེ་གདན་ལ་བྱང་ཆུབ་ལྗོན་ཤིང་ཅེས་ཡོང་འོ་དེ་ལ་གོ་དགོས་རེད། ད་བྱང་ཆུབ་ཤིང་དབང་དྲུང་དུ་ཟེར་དུས་དེའི་མདུན་དུ་ཟེར་བའི་དོན་དག་རེད་བ། དེའི་འགྲམ་ལ་ཟེར་བའི་དོན་དག་རེད། དེ་མྱུར་འགྲོ་ཟེར་དེ་ཟེར་དེ་སུ་ལ་གོ་དགོས་ཟེར་ན་བཟང་སྤྱོད་སྨོན་ལམ་འདོན་མཁན་གྱི་གང་ཟག་དེ། བཟང་སྤྱོད་སྨོན་ལམ་ལ་ཁ་འདོན་བྱེད་མཁན་བཟང་སྤྱོད་སྨོན་ལམ་ལ་ཉམས་ལེན་བྱེད་མཁན་གང་ཟག་དེ། མྱུར་དུ་འགྲོ། མྱུར་ཟེར་དུས་མགྱོགས་པོ་ཟེར་བའི་དོན་དག་ལ་མགྱོགས་ནས་མྱུར་དུ་འགྲོ་ཟེར་དུས་དེའི་མདུན་དུ་བཟང་སྤྱོད་སྨོན་ལམ་འདོན་མཁན་གང་ཟག་དེ་འགྲོ་གི་རེད་གསུངས་ནས་སྐྱེ་བ་ཕྱི་མ་རྣམས་སུ་ད། མཐར་ཐུག་གི་འབྲས་བུ་དེ་རེད་ད། སྐྱེ་བ་ཕྱི་མ་དང་ཕྱི་མའི་ཕྱི་མ་ག་དུས་འགྲོ་གི་རེད་དེ་ངེས་པ་ཡོད་མ་རེད། ཡིན་ན་ཡང་གང་མགྱོགས་མགྱོགས་ཅིག་འགྲོ་གི་རེད་གསུངས། ཨོ་བྱང་ཆུབ་ཤིང་གི་དྲུང་དུ་འགྲོ་གི་རེད་གསུངས། ད་བྱང་ཆུབ་ཤིང་གི་དྲུང་དུ་འགྲོ་ནས་ག་རེ་བྱེད་ཀྱི་རེད་ཟེར་ན་སོང་ནས་ཟེར་གི་ད། བྱང་ཆུབ་ཤིང་གི་དྲུང་དུ་ཕར་སོང་ནས། སོང་ཟེར་དུས་ཕྱིན་པའི་དོན་དག་རེད་བ། འགྲོ་བའི་གི་སྡེ་པ་ལ་སོང་ཟེར་གི་རེད། སོང་ནས་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ཅན་ཕན་ཕྱིར་དེར་འདུག་སྟེ་གསུངས། ད་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་གི་ཕྱིར་དུ། དེར་འདུག་སྟེ། འདི་དེ་སྒྲ་དེ་ག་བ་གོ་ཟེར་ན། བྱང་ཆུབ་ཤིང་གི་དབང་པོ་ཡི་དྲུང་དེར་ཟེར་ནས་གོ་བ་རེད། དྲུང་དེ་ལ་འདུག་སྟེ་ཟེར་དུས་མར་བསྡད་པའི་དོན་དག་རེད། ཞེ་ས་ཞུ་བྱ་ན་མར་བཞུགས་པའི་དོན་དག་རེད། མར་བསྡད་ཀྱི་རེད། འོ། བསྡད་པའི་གི་ཐོག་ནས་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ད་དེའི་རྗེས་སུ། འདུག་སྟེ། འདུག་ནས་ག་རེ་བྱེད་ཀྱི་རེད་ཟེར་ན། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ་ཟེར། འོ་ད་འདི་གོ་དགོས་རེད་ད། འདི་ཚིག་རྐང་གསུམ་པ་འདི། ཚིག་རྐང་བཞི་པ་འདི་དགོངས་དག་ཚིག་རྐང་བཞི་པ་འདི་ཡར་ཚིག་རྐང་གསུམ་པ་ལ་འདྲེན་དགོས་ཀྱི་ཡོད་རེད། ཚིག་རྐང་གསུམ་པ་འདི་མར་ཚིག་རྐང་བཞི་པ་ལ་བཞག་དགོས་རེད། དོན་དག་གི་གོ་རིམ་གྱི་དབང་དུ་བཏང་ན་དེ་འདྲའི་ཆགས་འདུག་ཨ་ནི་སློབ་དཔོན་རྣམ་པ་ཆ་ཚང་གིས་ཡང་འགྲེལ་བཤད་གནང་ཡོང་དུས་འདི་དེ་ལ་བཞག་འདི་མར་བཞག་ནས་འགྲེལ་བཤད་ཏག་ཏག་གནང་ཡོང་། སློབ་དཔོན་རྣམ་པ་ཡིས་དེ་འདྲ་གནང་ཡོང་རུང་དོན་གྱི་གོ་རིམ་ཡང་དེ་འདྲ་རང་ཆགས་འདུག་ཡིན་ན་ཡང་ད་ཤོ་ལོ་ཀ་དེ་མར་བོད་སྐད་དུ་མར་བསྒྱུར་ཡོང་དུས་དེ་བསྒྱུར་ཡས་ཀྱི་གོ་རིམ་དེ་འཁྲུགས་སོང་བ་ཡིན་ན། ཡང་ན་རྒྱ་གར་གྱི་ལེགས་སྦྱར་ཁོ་རང་གི་སྐད་ཀྱི་ཐོག་ལ་གོ་རིམ་དེ་འདྲ་རང་ཡོད་པ་ཡིན་ན་ག་རེ་འདི་འཁྲུགས་བསྡད་འདུག་བ། ད་དེ་དུས་ཙ་ནས་ཡང་ང་རང་ཚོ་དེ་འདྲ་རང་བཞག་དགོས་རེད་བ། ད་བཀའ་འགྱུར་ནང་ལ་ཡང་དེ་འདྲ་རང་ཡོད་དོ། དོན་དག་ལ་གོ་རིམ་བསམ་བློ་བཏང་དུས་འདི་སྔོན་དང་འདི་ཕྱི་མ་རེད་ད། ད་འདུག་ནས་ག་རེ་བྱེད་ཀྱི་རེད་ཟེར་ན། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ་གྱི་རེད་གསུངས། ཨོ། ད་བཟང་སྤྱོད་སྨོན་ལམ་འདོན་མཁན་འདི་གི་ཕྱི་མ་མ་འོངས་པ་ལ་དེ་འདྲ་ཆགས་ཡོང་གི་རེད། སོ་སོ་ལ་དེ་འདྲ་གི་ཐོབ་ཀྱི་རེད་ཟེར་བའི་དོན། ད་བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ་ཟེར་དུས། ད་བདུད་རྣམས་ཟེར་དུས་ལྷ་ཡི་བུའི་བདུད། དགའ་རབ་དབང་ཕྱུག་ལ་སོགས་པ། ད་བདུད་བདུད་ཕོ་དང་བདུད་མོ། ད་འདྲ་མི་འདྲ། སྡེ་དང་བཅས་པ་ཟེར་དུས་དེ་ཡང་གཅིག་བདུད་དགའ་རབ་དབང་ཕྱུག་ཁོ་རང་གཅིག་པོ་མ་ཡིན་པ་བྱས་ནས་ཁོ་རང་ལ་ཡང་ག་རེ་ཡོད་རེད་ཟེར་ན། བདུད་ཀྱི་བདུད་དམག་བྱེ་བ་འབུམ་སྡེ་ལ་སོགས་པ་དེ་འདྲའི་མང་པོ་བཤད་ཡོད་རེད། འོ་དེ་ལྟ་བུའི་གི་སྡེ་དང་བཅས་པ། སྡེ་དང་བཅས་པ་དེ་ཚོ་ཆ་ཚང་ཡང་ཐམས་ཅད་ཨ་ནི་བཏུལ་གྱི་རེད། ད་བཏུལ་ཟེར་དུས་དེ་དག་ཐམས་ཅད་མར་བཅོམ་པའི་དོན་དག་དེ་དག་ཐམས་ཅད་ཕར་བདུད་དེ་ཚོ་ཆ་ཚང་ཡང་། ད་དོན་དག་ལ་བཏུལ་ཟེར་ན་འདྲ། བཅོམ་ཟེར་ན་འདྲ། འཇོམས་ཟེར་ན་འདྲ། དོན་དག་གཅིག་པ་རེད། བདུད་ཐམས་ཅད་ཕར་བཅོམ་འགྲོ་གི་རེད། མདོར་ན་བདུད་ཀྱིས་ཚུར་གནོད་པ་བྱེད་མི་ཐུབ་པ་བདུད་ཐམས་ཅད་ཕར་ཟིལ་གྱིས་མནན་ནས། བདུད་ལས་རྣམ་པར་རྒྱལ་འགྲོ་གི་རེད་གསུངས། བདུད་ཐམས་ཅད་ཕར་ཕམ་པར་བྱེད་ཀྱི་རེད་གསུངས། འདི་ལ་ག་ལ་བར་བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ་ཟེར། དེ་ནས་བདུད་ཐམས་ཅད་བཏུལ་ཟིན་པའི་གི་རྗེས་སུ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། བྱང་ཆུབ་སངས་རྒྱས་ཟེར། འདིའི་རྗེས་སུ་འདི་རེད་ད། བདུད་བཏུལ་ཚར་བའི་རྗེས་སུ་ཨ་ནི་མངོན་པར་རྫོགས་པར་བྱང་ཆུབ་འགྲོ་གི་རེད། མངོན་པར་རྫོགས་པར་སངས་རྒྱས་འགྲོ་གི་རེད་གསུངས་རེད། ད་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས། ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་རྗེས་སུ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། འཁོར་ལོ་རབ་ཏུ་བསྐོར། དམ་པའི་ཆོས་ཀྱི་འཁོར་ལོ་དེ་ཨ་ནི་རབ་ཏུ་བསྐོར་ནས་གདུལ་བྱ་སེམས་ཅན་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་ཆོས་གསུང་གི་རེད། གསུང་བ་དེ་འདྲ་ཆགས་ཡོང་གི་རེད་གསུངས། འོ་དེ་འདྲའི་འདྲ་བོ་ཅིག་ད། བཟང་སྤྱོད་སྨོན་ལམ་འདོན་མཁན་གང་ཟག་འདི་མཐར་ཐུག་གི་ཕན་ཡོན་དེ་འདྲ་ཐོབ་ཀྱི་ཡོད་གསུངས། འོ་ད་དེ་ཞེ་དྲག་མ་གོ་བ་མི་འདུག་བ། ད་དེ་ཡང་ད་དཔེ་དང་སྦྱར་ནས་ཞུས་བཞག་པ་ཡིན་ན་དེ་ཁྱེད་རྣམ་པ་བཀྲ་ལམ་མེ་འགྲོ་གི་ར། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ། ད་དེའི་ནང་ལ་བདག་ཅག་གི་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན་མཛད་པ་12། མཆོག་གི་སྤྲུལ་སྐུའི་མཛད་པ་12ཀྱི་ནང་ནས་མཛད་པ་བྱང་ཆུབ་སྙིང་པོར་གཤེགས་པའི་གི་མཛད་པ་དང་། ཨ་ནི་བདུད་ཀྱི་སྡེ་དང་བཅས་པ་བདུད་སྡེ་བཅོམ་པའི་གི་མཛད་པ་དང་། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དང་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་གི་མཛད་པ་ཟེར་ནས་མཛད་པ་གཅིག་གཉིས་གསུམ་བཞི། ད་མཛད་པ་བཞི་ཐམ་པ་འདི་ནང་ལ་ཏག་ཏག་སླེབས་བསྡད་ཡོད་རེད། ད་མཛད་པ་12ཀྱི་ནང་ནས་བརྒྱད་པ་འདི། མཛད་པ་12ཀྱི་ནང་གི་ད་མཛད་པ་12ཡོད་རེད་བ། ཆོས་ཀྱི་སྐུ་ལས་མ་གཡོས་ཤིང་། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་ནས་ནི་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། ཨ་ནི་བཙུན་མོ་འཁོར་བཅས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་བཅོམ་དང་རྫོགས་པར་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་རྣམས་ཟེར་ནས་མཛད་པ་12ཡོད་རེད་བ། མཛད་པ་12ཡོད་པའི་ནང་ནས་ད་བརྒྱད་པ་དང་དགུ་པ་དང་10པ་དང་11ད་འདི་ནང་ལ་ཏག་ཏག་བསྟན་བསྡད་ཡོད་རེད། བྱང་ཆུབ་སྙིང་པོར་གཤེགས་པ་དང་ཟེར་དང་པོ་དེ་ལ། བརྒྱད་པ་དེ་ག་རེ་ཟེར་ན། མཛད་པ་12ནང་ནས་བརྒྱད་པ་དེ་བྱང་ཆུབ་སྙིང་པོར་གཤེགས་པ་དང་ཟེར། བྱང་ཆུབ་སྙིང་པོར་གཤེགས་པའི་གི་མཛད་པ་དེ་འདིའི་ཤོ་ལོ་ཀ་གཉིས་པོ་དེ་གས་བསྟན་གྱི་རེད། འདི་ཤོ་ལོ་ཀ་ཤོ་ལོ་ཀ་ཟེར་བའི་གོང་དང་ཚིག་རྐང་གཉིས་པོ་དེ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེར་འདུག་སྟེ་ཟེར་ཡ་དེ་གིས་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་བསྟན་གྱི་ཡོད། ཏག་ཏག་གོ་ར་རེད་བ། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་དུས་དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་ཡང་། ཆུ་བོ་ནཻ་རཉྫ་ནའི་གི་འགྲམ་དུ་ལོ་དྲུག་ཏུ་དཀའ་བ་སྤྱད་ཟིན་པའི་གི་རྗེས་སུ་ཨ་ནི་དེ་ལས་ཡར་བཞེངས་ནས་ཨ་ནི་བུ་མོ་ལེགས་སྐྱེས་མ་ལས་བ་ཡི་འོ་མ་དེ་བཞེས། དེ་ནས་རྩྭ་ཚོང་བཀྲ་ཤིས་ཀྱི་མདུན་ནས་རྩྭ་ལེན། རྩྭ་བླངས་ནས་དེ་ནས་ཕར་བྱང་ཆུབ་ལྗོན་ཤིང་གི་དྲུང་དུ་མར་གཤེགས་སོང་རེད་བ། བྱང་ཆུབ་ཤིང་དབང་གི་དྲུང་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཕེབས་སོང་རེད། ཕེབས་ནས་ག་རེ་བྱས་ཟེར་ན་བྱང་ཆུབ་ཤིང་གི་དབང་པོ་གི་དྲུང་དེ་ལ་མར་བཞུགས་པ་རེད་བ། དེ་ཡང་ག་རེའི་ཆེད་དུ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བྱང་ཆུབ་ཤིང་ལ་སྐུ་རྒྱབ་བསྟན་ནས་ཨ་ནི་ཞལ་དེ་ཤར་ལ་ཕྱོགས་ནས་ཨ་ནི་མཉམ་པར་བཞག་ནས་རྡོ་རྗེ་སྐྱིལ་ཀྲུང་བཅས་ནས། རྟེན་འདིར་བདག་གི་ལུས་ནི་སྐམས་ཀྱང་རུང་། པགས་པ་རུས་པ་ཤ་རྣམས་ཞིག་ཀྱང་རུང་། བསྐལ་མང་རྙེད་དཀའ་བྱང་ཆུབ་མ་ཐོབ་བར། རྟེན་འདི་ལས་ནི་ལུས་བསྐྱོད་མི་བྱའོ་ཟེར་ནས་དེ་འདྲའི་གི་དམ་བཅའ་བཞག་ནས་མར་བཞུགས་པ་རེད་བ། འོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར། འོ་དེ་ཡིན་དུས་ད་དེ་གི་ཏག་ཏག་དེ་གི་དེ་ལྟ་བུའི་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་དེ་ཡང་སོ་སོ་ལ་ཡང་འབྱུང་གི་རེད། བཟང་སྤྱོད་སྨོན་ལམ་འདོན་མཁན་དེ་གི་མ་འོངས་པ་དེ་འདྲ་འབྱུང་གི་རེད་གསུངས། འདིའི་རྗེས་སུ་ད་སྐྱིལ་ཀྲུང་བཅས་ནས། བྱང་ཆུབ་ཤིང་གི་དྲུང་དེ་ལ་བྱང་ཆུབ་ཤིང་ལ་སྐུ་རྒྱབ་བསྟན་ནས་མར་བཞུགས་ཡོང་དུས། དེའི་རྗེས་སུ་ག་རེ། སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་ནམ་རྒྱུན་གསུང་སྲོལ་དེ་འདྲ་ཡོད་རེད། དེ་འདྲ་བཤད་ཀྱི་ཡོད་རེད། དེ་དུས་སྲོད་ལ་བདུད་བཏུལ་ཟེར། ད་དེ་སྲོད་དེ་ལ་སྲོད་ཟེར་དུས་མར་ས་རུབ་ཚར་གི་རྗེས་སུ་སྲོད་ཟེར་གྱི་ཡོད་རེད་བ། འོ་སྲོད་དེ་ལ་ནི་བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ། བདུད་བཏུལ་གྱི་རེད་གསུངས། བདུད་སྡེ་བཅོམ་དང་ཟེར། རྒྱུད་བླ་མའི་དབང་དུ་བཏང་ན་བདུད་ཀྱི་སྡེ་དང་། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་ཆེད་དུ་མཉམ་པར་བཞག་ནས་སྐྱིལ་ཀྲུང་བཅས་ནས་མཉམ་པར་བཞག་ནས་བཞུགས་ཡོང་དུས། དེ་བདུད་དགའ་རབ་དབང་ཕྱུག་ལ་སོགས་པ་ད་བདུད་ཕོ་དང་བདུད་མོ་མང་པོ་སླེབས་ནས་ཁོ་རང་ཚོ་གི་ཆོ་འཕྲུལ་འདྲ་མི་འདྲ་བསྟན་ནས་དང་པོ་དྲག་པོ་བྱས་ནས་མཚོན་ཆ་འདྲ་མི་འདྲ་གཞུས། འོ་དེ་འདྲས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ནང་ལ་དེ་འདྲས་ཡོད་དེ་རེད་བ། འོ་དེ་དུས་ཙ་ནས་ཆོ་འཕྲུལ་འདྲ་མི་འདྲ་བསྟན་པ་ཡིན་ན་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་ལ་གནོད་མ་ཐུབ། ཨ་ནི་དེ་མ་ཟད་ཨ་ནི་བདུད་དང་སྡེ་དང་བཅས་པ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་མར་ཚར་བཅད་ནས་ཕར་བཏུལ་བཞག་པ་རེད་བ། བཅོམ་བཞག་རེད་བ། འོ་ཕམ་པར་བྱས་པ་རེད། བདུད་ཐམས་ཅད་ལས་རྣམ་པར་རྒྱལ་བ་ཆགས་སོང་རེད་བ། སངས་རྒྱས་བཅོམ་ལྡན་འདས། འོ་དེ་ལ་ག་ལབ་དགོས་རེད། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ། སྲོད་ལ་བདུད་བཏུལ་བ་འདི་རེད། ཨ་ནི་དགུང་ལ་མཉམ་པར་བཞག་མཚན་གུང་ལ་མཉམ་པར་བཞག་ནས་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར། ད་འདི་རེད། བདུད་བཅོམ་ཚར་བའི་རྗེས་སུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་བྱང་ཆུབ་འགྲོ་གི་རེད། མངོན་པར་རྫོགས་པར་སངས་རྒྱས་འགྲོ། དོན་དག་གཅིག་པ་རེད་ད། མངོན་པར་རྫོགས་པར་བྱང་ཆུབ་ལབ་ན་ཡང་འདྲ། མངོན་པར་རྫོགས་པར་སངས་རྒྱས་ལབ་ན་འདི་ཚོ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། འདི་གཉིས་ལ་དོན་དག་མ་འདྲ་བ་གོ་ཡ་ཡོད་མ་རེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་གཅིག་པ་རེད། མངོན་པར་རྫོགས་པར་བྱང་ཆུབ་ནས་མངོན་པར་རྫོགས་པར་སངས་རྒྱས་འགྲོ་གི་རེད་གསུངས། ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་རྗེས་སུ་ཨ་ནི་ཡུལ་ཝཱ་ར་ཎ་སི་ལ་སོགས་པ་བཀའ་དང་པོ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་དེ་རབ་ཏུ་བསྐོར་སོང་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་དེ་ནང་བཞིན་བྱས། ད་དེ་ནང་བཞིན་གྱི་སོ་སོ་རང་ཉིད་ལ་ཡང་འབྱུང་གི་རེད། ཕན་ཡོན་དེ་འདྲའི་སངས་རྒྱས་བཟང་སྤྱོད་སྨོན་ལམ་འདི་འདོན་ཡག་པོ་འདོན་པ་ཡིན་ན་འབྲས་བུ་དེ་འདྲ་ཅིག་ཐོབ་ཀྱི་རེད་ད་ཟེར་བའི་དོན་དག་རེད། ད་དེ་འབྲས་བུ་འདི་འདིའི་ནང་ལ་མཛད་པ་གཙོ་བོ་ཨ་ནི་གཅིག་གཉིས་གསུམ་བཞི་ཐམ་པ་གསུངས་འདུག་བ། མཛད་པ་བཞི། འདི་གཉིས་འདི་གི་མཛད་པ་གཅིག་བསྟན་དགོས་རེད། འདི་ཚིག་རྐང་གཅིག་གི་འདི་མཛད་པ་གཅིག་བསྟན་དགོས་རེད། འདི་ཚིག་རྐང་འདིའི་ནང་ལ་འདི་བར་དུ་མཛད་པ་གཅིག་འདི་ནས་མཛད་པ་གཅིག་མཛད་པ་བཞི་འདུག་བ། ད་མཛད་པ་བཞི་དེ་ཡོད་ཚར་ནས་བཟུང་སྟེ་མཛད་པ་གཞན་ཐམས་ཅད་ཡོད་པ་གཞི་བཞག་རེད། དེ་དུས་མཛད་པ་12ཆ་ཚང་ཡང་སོ་སོ་དུ་མདོར་ན་མངོན་པར་རྫོགས་པར་སངས་རྒྱས་འགྲོ་གི་རེད་གསུངས། ད་འདི་གི་ག་རེ་ཟེར་ན་མཐར་ཐུག་གི་ཕན་ཡོན་བསྟན་དགོས་རེད་ད། འོ་དེ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་ཐུབ་པ་དེ་འདྲ་ཆགས་ཀྱི་རེད་གསུངས། འོ་ད་དེ་གི་ཐོག་ནས་མཐར་ཐུག་གི་ཕན་ཡོན་དེ་བྱས། དེ་ནས་དེའི་རྗེས་སུ་ད་དེ་མ་གོ་བ་གང་ཡང་མི་འདུག་བ། ད་དེ་འདྲའི་ཅིག་གོ་དོན་དག་གནད་འགག་དེ་མར་ཤེས་བཞག་ན་ཁྱེད་རྣམ་པ་མཛད་པ་12་རེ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 ་བཞིན་དུ་སོ་སོ་གི་མ་མཁྱེན་པ་དེ་ཡོད་མ་རེད། མ་མཁྱེན་པ་འདུག་ན་ཡང་ནི་ཡང་དཔེ་ཀློག་རྒྱབ་བཞག་ན་དཔེ་ཆ་གཞན་པ་ནང་ལ་གཟིགས་བཞག་ན་ལས་སླ་པོ་རེད། མཛད་པ་12་མཁྱེན་གྱི་རེད་བ། འོ་ད་དེའི་རྗེས་སུ་གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། ཕྱག་དབང་དང་ནི་སྟོན་དང་ཀློག་པ་ཡིས། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅེས་གསུངས། ད་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་གོང་ད་དེ་ནས་མར་རིམ་པ་བཞིན་དུ་མར་ཞུས་བྱས་ན། དང་པོ་གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། གང་ཡང་ཟེར་དུས་གང་ཟག་སུ་གང་ཡང་ཟེར། གང་ཟག་སུ་ཡིན་ན་ཡང་འགྲིག་རེད། བཀྲ་ཤིས་སྒྲོལ་མ་དབྱངས་ཅན་ལ་སོགས་པ་སུ་ཡིན་ན་ཡང་འགྲིག་གོ་རེད། འདི་ཡིན་པ་སུ་གང་ཡང་ཟེར། བཟང་པོ་སྤྱོད་པའི་སྨོན་ལམ་འདི། ད་བཟང་སྤྱོད་སྨོན་ལམ་འདི་ཟེར་བའི་དོན་དག་རེད། ཕྱག་དབང་དང་ནི། དང་པོ་དེ་ལ་ཕྱག་དབང་དང་ནི། ད་གང་ཟག་སུ་གང་ཡང་རུང་བ་ཞིག་གིས་བཟང་སྤྱོད་སྨོན་ལམ་འདི་འཆང་བ། བཟང་སྤྱོད་སྨོན་ལམ་འཆང་བ་ཟེར་དུས་བཟང་སྤྱོད་སྨོན་ལམ་གྱི་ད་ཁོ་དཔེ་ཆ་དེ་ཚོ་ཡིན་ན་ཡང་ཡག་པོ་བྱས་ནས་ཉར་བ། ཉར་བ་ལ་འཆང་བ་ཟེར། དཔེ་ཆ་དེ་ཚོ་ཡིན་ན་ཡང་དག་པོ་ཡག་པོ་བརྒྱབ་ནས་སོ་སོ་གི་ལག་པ་ལ་འཆང་བ། དཔེ་ཆ་གི་མཆོད་ཁང་ནང་ལ་ཡག་པོ་བྱས་ནས་ཉར་བ། ཨ་ནི་འོ་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། དཔེ་ཆ་འཆང་བ། བཟང་སྤྱོད་སྨོན་ལམ་འཆང་བ། ད་དོན་དག་གི་དབང་དུ་བཏང་བཞག་པ་ཡིན་ན་བཟང་སྤྱོད་སྨོན་ལམ་གྱི་ཚིག་དེ་ཚོ་ཆ་ཚང་ཡང་བློ་ལ་འཆང་བ། བློ་ལ་བཟུང་བ། བློ་ལ་འཛིན་པ། བཟང་སྤྱོད་སྨོན་ལམ་དེ་བློ་ལ་འདོན་ཡ་ཡོད་པ་དེ་ཚིག་བློ་ལ་འཆང་བ་ཟེར། ཨ་ནི་དེ་ག་ནང་བཞིན་བྱས་ནས་བཟང་སྤྱོད་སྨོན་ལམ་འདོན་གིན་འདོན་གིན་དོན་དག་དེ་ཚོ་ཆ་ཚང་ཡང་བཀྲ་ལམ་མེ་བྱས་ནས་ཕར་ཤར་ཡ་ཡོད་པ་ཅིག་ལྟད་མོ་ལྟ་བ་ནང་བཞིན་བཀྲ་ལམ་མེ་ཤར་བ། ཚིག་དོན་བརྗོད་དོན་གྱི་ཐོག་ནས་བསམ་བློ་བཏང་ཡ་ཡོད་པ་ཅིག་སྒོམ་ཡ་ཡོད་པ་ཅིག་དེ་འདྲ་ཆགས་སོང་བ་ཡིན་ན་དོན་འཆང་བ་ཟེར། བཟང་སྤྱོད་སྨོན་ལམ་གྱི་དོན་འཆང་བ། དེ་ཡིན་དུས་བཟང་སྤྱོད་སྨོན་ལམ་གྱི་དཔེ་ཆ་དང་བཟང་སྤྱོད་སྨོན་ལམ་གྱི་ཚིག་དང་བཟང་སྤྱོད་སྨོན་ལམ་གྱི་དོན་ཐམས་ཅད་ཨ་ནི་འཆང་བ་ཅིག་ལ་ཨ་ནི་འཆང་བ། བཟང་སྤྱོད་སྨོན་ལམ་དེ་འཆང་བ་ཟེར། འོ་དེ་ལྟ་བུའི་གི་འཆང་བ་དང་ནི། དེ་ག་ནང་བཞིན་བྱས་ནས་སྟོན་ཏམ་ཟེར། ད་འདི་ནི་ཟེར་ཡ་དེ་ལ་གོ་ཡ་ཞེ་དྲག་ཡོད་མ་རེད། ཚིག་རྐང་པ་ཁ་བསྐང་ཡ་གཅིག་པུ་རེད། སྟོན་ཟེར་དུས་སྐབས་སུ་བཟང་སྤྱོད་སྨོན་ལམ་འདི་སོ་སོ་གི་འཆང་བ་ཚིག་དང་དོན་དང་དཔེ་ཆ་དེ་ཚོ་སོ་སོ་གི་ཡག་པོ་ཉར་ནས་འཆང་བ་ཙམ་དུ་མ་ཟད། ཨ་ནི་གཞན་ལ་ཡང་བཟང་སྤྱོད་སྨོན་ལམ་གྱི་ཚིག་དང་དོན་དེ་ཚོ་ཚང་མ་མར་སྟོན་པ། མར་བཤད་པའི་དོན་དག་རེད། བཟང་སྤྱོད་སྨོན་ལམ་ཚིག་འདི་གི་དོན་དག་དེ་འདྲ་དེ་འདྲ་རེད། དེའི་སྐབས་སུ་བསམ་བློ་དེ་འདྲ་དེ་འདྲ་བཏང་དགོས་རེད་ཟེར་ནས་མར་སྟོན་པ། མར་བཤད་པ་དེ་འདྲ་ཅིག་ལ་སྟོན་པ་ཟེར། སྟོན་པ། དེ་ག་ནང་བཞིན་བྱས་ནས་ད་དེའི་རྗེས་སུ་ཀློག་པ་ཟེར་རེད། ཀློག་པ་ཟེར་དུས་བཟང་སྤྱོད་སྨོན་ལམ་གྱི་དཔེ་ཆ་དེ་བློ་ལ་མེད་པ་ཡིན་ན། ད་བཟང་སྤྱོད་སྨོན་ལམ་བློ་ལ་མེད་ན་འདི་དཔེ་ཆ་ལྟ་ནས་དཔེ་ཆ་ཀློག་དགོས་རེད་བ། འོ་དེ་ཡིན་ཙང་བཟང་སྤྱོད་སྨོན་ལམ་དེ་མར་ཀློག་པ་ཟེར། འོ་དེ་ཀློག་པ་ཟེར། ད་དེ་ལ་གསུམ་ཡོད་རེད། ད་འཆང་བ་དང་སྟོན་པ་དང་ཀློག་པ། ད་དེ་གཙོ་བོ་བཞག་བཞག་རེད་མ་གཏོགས་དེ་མ་ཡིན་པ་ད་གཞན་བཟང་སྤྱོད་སྨོན་ལམ་དེ་ལ་འབྲེལ་ནས་བྱ་བ་ཚང་མ་ཡང་བཞག་ཆོག་བཟང་སྤྱོད་སྨོན་ལམ་གྱི་ཚིག་འདི་ཚོ་ཆ་ཚང་ཡང་མར་ཡི་གེ་ལ་བྲིས་པ་ལ་སོགས་པ། འོ་དེ་ག་ནང་བཞིན་བཟང་སྤྱོད་སྨོན་ལམ་གྱི་ཚིག་འདི་ཚོ་དཔེ་ཆ་འདི་ཚོ་ཆ་ཚང་ཡང་གཞན་ལ་ཆོས་སྦྱིན་སྤེལ་བ་ལ་སོགས་པ་ད་དེ་ཚོ་ཚང་མ་བཞག་ཆོག་གི་རེད། འོ་དེ་ནི་དེ་འདྲ་ཆགས་རེད་བ། དེ་ལྟ་བུའི་གི་ད་བཟང་སྤྱོད་སྨོན་ལམ་འཆང་བ་དང་སྟོན་པ་དང་ཀློག་པ་ཡིས། ད་དེ་ལ་ཀློག་ན་ཡང་ཟེར་ནས་དེ་འདྲ་ཡང་ཡོད་རེད། ད་ཡིན་ན་ཡང་ཀློག་པ་ཡིས་ཟེར་ཡ་དེ་ང་རང་ཚོ་བཀའ་འགྱུར་ནང་ལ་དེ་ག་རང་ཡོད་པ་སོང་ཙང་ངས་དེ་ག་རང་བྲིས་བཞག་ཡོད། ད་དེ་ཀློག་པ་ཡིས་ཟེར་ཡ་དེ་ཡང་མང་པོ་ཡོད་རེད། ད་ཡིས་དེ་ལ་ཡང་བྱེད་སྒྲ་བཞག་ནས་ཡིས་ཟེར་ཡ་དེ་འདྲ་ཡང་ཡོད་རེད། ད་ཡིན་ན་ཡང་ང་ཚོ་མཆོད་བརྗོད་དཔེ་ཆ་ལ་སོགས་པའི་ནང་ལ་ཀློག་ན་ཡང་ཟེར་དེ་འདྲ་ཡང་ཡོད་རེད། ད་ག་རེ་གོ་བ་ལེན་ན་འགྲིག་གཅིག་པ་རེད། དོན་དག་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ད་ཀློག་པ་ཡིས། དེའི་རྣམ་པར་སྨིན་པའང་ཟེར། ད་དེ་ཡིས་ཟེར་དུས་ག་རེ་གོ་དགོས་རེད་ཟེར་ན། བཟང་སྤྱོད་སྨོན་ལམ། བཟང་སྤྱོད་སྨོན་ལམ་འདི་འཆང་བ་དེ་ཡིས། བཟང་སྤྱོད་སྨོན་ལམ་གཞན་ལ་མར་སྟོན་པ་དེ་ཡིས། བཟང་སྤྱོད་སྨོན་ལམ་ཀློག་པ་དེ་ཡིས། བཟང་སྤྱོད་སྨོན་ལམ་ཡི་གེ་ལ་བྲིས་པ་དེ་ཡིས། བཟང་སྤྱོད་སྨོན་ལམ་ད་ལྟ་ཁྱེད་རྣམ་པ་འདྲ་བོ་ཡིན་ན་བཟང་སྤྱོད་སྨོན་ལམ་གྱི་ཚིག་དང་དོན་དེ་ཚོ་གསན་གཟིགས་གནང་བསྡད་ཡོད་རེད་བ། འོ་དེ་ལྟ་བུའི་གི་གསན་གཟིགས་གནང་བ་དེ་ཡིས། འོ་དེ་ནང་བཞིན་ཁྱེད་རྣམ་པ་ཡང་བཟང་སྤྱོད་སྨོན་ལམ་གྱི་ཚིག་འདི་ལ་ཐོས་བསམ། དང་པོ་ཐོས། ཨ་ནི་ཡང་བསམ་བློ་མང་པོ་བཏང་ཡ་ཅིག་ཡོད་རེད། དེ་ལྟ་བུའི་གི་བསམ་པ་དེ་ཡིས། མདོར་ན་བཟང་སྤྱོད་སྨོན་ལམ་ལ་ཐོས་བསམ་སྒོམ་གསུམ་བྱས་པ་དེ་ཡིས། རྣམ་པར་སྨིན་པའང་ཟེར། རྣམ་པར་སྨིན་པ་ཟེར་ན་དེའི་འབྲས་བུ་ཟེར་བའི་དོན་དག་རེད། འབྲས་བུ་རྣམ་པར་སྨིན་པ། དེ་ལ་བརྟེན་ནས་འབྲས་བུ་ག་རེ་འབྱུང་གི་རེད། དེ་ལ་རྣམ་པར་སྨིན་པ་ཟེར་བ། རྣམ་སྨིན། རྣམ་པར་སྨིན་པ་ཟེར་དུས་རྒྱུ་དེ་ལ་བརྟེན་ནས་འབྲས་བུ་ཅིག་ཚུར་སྨིན་སོང་བ་ཅིག་ལ་རྣམ་པར་སྨིན་པ་ཟེར། ང་རང་ཚོ་གི་ཤིང་ཏོག་གི་འབྲས་བུ་ཅིག་མར། ས་བོན་ཅིག་མར་བཏབ་བྱས་ནས་དེ་ལ་བརྟེན་ནས་ཤིང་འབྲས་ཅིག་ཡར་སྨིན་ཡོང་གི་འདུག་བ། འོ་དེ་ལ་འབྲས་བུ་སྨིན་པ་ཟེར་གྱི་ཡོད་ང་རང་ཚོ། འོ་དེ་ལ་ག་ལབ་དགོས་རེད། དེ་རྣམ་པར་སྨིན་པ་ཟེར། འོ་ད་དེ་ལ་བརྟེན་ནས་འབྲས་བུ་རྣམ་པར་སྨིན་པ་ག་རེ་འབྱུང་གི་རེད། སྨིན་པའང་། ད་རྣམ་པར་སྨིན་པ་དེའང་ཟེར། ད་དེ། ད་ལྟ་ད་ཐོག་མར་དེ་ལ་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་གི་གསུང་སྟངས་ལྟར་དུ་བྱས་ནས་མར་ཞུས་པ་ཡིན་ན། འདིའི་རྣམ་པར་སྨིན་པ་དེ་ཡང་ག་རེ་ཐོབ་ཀྱི་རེད་ཟེར་ན། བྱང་ཆུབ་མཆོག་ཐོབ་ཀྱི་རེད་ཟེར། གལ་སོང་། འདིའི་རྣམ་པར་སྨིན་པ་དེ་གི་མཐར་ཐུག་གི་འབྲས་བུ་དེ་ག་རེ་ཐོབ་ཀྱི་རེད་ཟེར་ན། བྱང་ཆུབ་མཆོག་ཟེར་ན་ཡང་འདྲ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་རེད་གསུངས། དེ་ལྟ་བུའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ། ད་སུས་མཁྱེན་གྱི་རེད་ཟེར་ན། སངས་རྒྱས་མཁྱེན་ཟེར། འོ་དེ་བཞིན། ད་མདོར་ན། བཟང་སྤྱོད་སྨོན་ལམ་འདི་འཆང་བ་དང་སྟོན་པ་དང་ཀློག་པ་ཐོས་བསམ་སྒོམ་གསུམ་བྱེད་པ་ལ་སོགས་པ་དེའི་རྣམ་པར་སྨིན་པ་འབྲས་བུ་དེ་མཐར་ཐུག་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་པ་དེ་སུས་མཁྱེན་གྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་རེད་ཟེར་བའི་དོན་དག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་རེད་མ་གཏོགས་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་ཡང་མཁྱེན་གྱི་མ་རེད། ང་རང་ཚོ་སོ་སོ་སྐྱེ་བོ་ཕལ་པ་དེ་ཚོ་ཡིན་ན་ཡང་མཁྱེན་ཐུབ་ཀྱི་མ་རེད། ཤེས་ཀྱི་མ་རེད། ཤེས་ཐུབ་ཀྱི་མ་རེད་ཟེར། འོ་དེ་འདྲའི་འགྲེལ་བཤད་རྒྱག་གནང་འདུག་བ། དེ་ཡིན་ཙང་ནི་དེའི་རྣམ་པར་སྨིན་པ་དེ་ག་རེ་བྱུང་གི་ཡོད་མེད་དེ། མཐར་ཐུག་གི་རྣམ་པར་སྨིན་པ་ག་རེ་བྱུང་གི་ཡོད་མེད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་རེད། གཞན་ཐམས་ཅད་མཁྱེན་ཐུབ་ཀྱི་མ་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟང་སྤྱོད་སྨོན་ལམ་དེ་གི་མཐར་ཐུག་གི་འབྲས་བུ་ག་རེ་ཡིན་པ་དེ་ག་རེ་མཁྱེན་པ་རེད། ག་རེ་ཡིན་པ་མཁྱེན་གྱི་ཡོད་རེད་ཟེར་ན། གང་མཁྱེན་གྱི་ཡོད་རེད་ཟེར་ན། བྱང་ཆུབ་མཆོག་དེ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད་ཟེར་ནས། འོ་འདུག་བྱས་ནས་འགྲེལ་བཤད་གནང་གི་འདུག་ཨ། འདི་འགྲེལ་བཤད་དེ་ཡིན་དུས་ཙང་ནས་བྱང་ཆུབ་མཆོག་དེ་མཐར་ཐུག་གི་འབྲས་བུ་ཡིན་པ་སོང་ཙང་ཨ་ནི་སོམ་ཉི་མ་བྱེད་ཅིག་ཟེར། ད་ལ་སོམ་ཉི་མ་བྱེད་ཅིག་ཟེར། འདི་ལ་དེ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་གིས་གསུངས་ཡོང་དུས། དེའི་ཕྱིར་སྨོན་ལམ་འདི་ལ་སོམ་ཉི་མ་བྱེད་ཅིག་སྟེ་ཐེ་ཚོམ་མ་སྐྱེད་ཅིག་པའོ་ཟེར། མགོན་པོ་ཀླུ་སྒྲུབ་དེ་འདྲས་གསུངས་རེད། དེ་དུས་སྨོན་ལམ་འདི་ལ། བཟང་སྤྱོད་སྨོན་ལམ་འདི་ལ། བཟང་པོ་སྤྱོད་པའི་སྨོན་ལམ་འདི་ལ་ཁྱེད་རྣམ་པ་གིས་སོམ་ཉི་མ་བྱེད་གསུངས་རེད། སོམ་ཉི་མ་བྱེད་ཟེར་དུས། ཐེ་ཚོམ་མ་བྱེད་ཟེར་བའི་དོན་དེ། ཐེ་ཚོམ་ཟེར་དུས་ཡིད་བརྩེ་གཉིས། དེ་ལ་བརྟེན་ནས་མཐར་ཐུག་གི་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ན་མེད་ན་བསམ་ནས་དོགས་པ་དང་ཐེ་ཚོམ་རྣམ་རྟོག་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། མ་བྱེད་ཨ་གསུངས་རེད། མཁྱེན་སོང་ཨ། འོ་འདུག་བྱས་ནས་འགྲེལ་བཤད་རྒྱབ་གནང་དགོས་རེད་ད། དེ་ནས་ཡང་སློབ་དཔོན་གཞན་རྣམ་པ་གིས། སློབ་དཔོན་ད་ལྟ་སློབ་དཔོན་ཤཱཀྱ་བཤེས་གཉེན་ལ་སོགས་པ་ད་ཁོང་རྣམ་པ། དེ་ག་ནང་བཞིན་ལོ་ཆེན་ཡེ་ཤེས་སྡེ་ལ་སོགས་པ་ཁོང་རྣམ་པ་གིས་གསུངས་ཡོང་དུས། ཡང་ད་དོན་དག་གཅིག་པ་རེད་དེ་འགྲེལ་བཤད་རྒྱག་སྟངས་ཁ་ཁ་བྱས་ནས། དེའི་རྣམ་པར་སྨིན་པ་དེ་ཡང་ག་རེ་ཡིན་མིན་དེ་སངས་རྒྱས་ཀྱིས་མཁྱེན་གྱི་རེད། དེ་ཡིན་པ་སོང་ཙང་མཐར་ཐུག་གི་འབྲས་བུ་དེ་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཐོབ་པར་འགྱུར་བ་ལ་ཨ་ནི་སོམ་ཉི་བྱེད་དགོས་ཀྱི་མ་རེད། བཟང་སྤྱོད་སྨོན་ལམ་དེ་ལ་ནི་མཐར་ཐུག་བྱང་ཆུབ་བླ་ན་མེད་པའི་གི་གོ་འཕང་དེ་ཐོབ་ཀྱི་ཡོད་པ་ལ་སོམ་ཉི་དང་ཐེ་ཚོམ་གང་ཡང་བྱེད་དགོས་མ་རེད། ཐེ་ཚོམ་མ་བྱེད་ཨ། དེ་ལ་བརྟེན་ནས་100%མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར། འོ་དེ་འདྲའི་འགྲེལ་བཤད་རྒྱག་གནང་གི་རེད། འོ་དེ་འདི་ག་འདྲ་ཅིག་གོ་བ་ལེན་ན་ཡང་འགྲིག་གི་འདུག་བ། ད་མ་འགྲིག་པ་གང་ཡང་ཡོད་མ་རེད། འོ་འདུག་བྱས་ནས། ད་དེ་ཡང་གནད་འགག་དེ་མཁྱེན་ཡ་གལ་ཆེན་པོ་རེད་བ། ད་དེ་ད་ལྟ་འདི་ནང་ལ་ཁོང་རྣམ་པ་གིས་མཐར་ཐུག་གི་འབྲས་བུ་ལ་མ་གཏོགས་གསུངས་ཡོད་མ་རེད། ད་དེ་གོང་དུ་ཞུས་པའི་གི་ད་དེ་མཐར་ཐུག་གི་འབྲས་བུ་དེ་ཤོ་ལོ་ཀ་འདི་གིས་བསྟན་གྱི་ཡོད་རེད་བ། ད་དེ་ཤོ་ལོ་ཀ་འདི་ཡན་ཆད་དེ་ཤོ་ལོ་ཀ་དྲུག་གིས་གནས་སྐབས་ཀྱི་འབྲས་བུ་བསྟན་ཡོད་རེད་བ། དེ་དུས་གནས་སྐབས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ད་ཡང་འདི་ནས་མར་ཞུས་ན་མཐར་ཐུག་གི་འབྲས་བུ་དེ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ་བཏུལ་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བཏུལ་ན་དེ་དང་བཅས་པ་ཐམས་ཅད་བཏུལ་ཟེར། དེ་ལྟ་བུའི་གི་མཐར་ཐུག་གི་འབྲས་བུ་དེ་ཡང་ཐོབ་ཀྱི་ཡོད་རེད་ལ། མཐར་ཐུག་གི་འབྲས་བུ་དེ་མ་ཐོབ་ཀྱི་བར་དུ་དེ་ལྟ་བུའི་གི་གོང་དུ་ཞུས་པའི་གནས་སྐབས་ཀྱི་འབྲས་བུ་དེ་ཚོ་ཡིན་ན་ཡང་ཕུན་སུམ་ཚོགས་པ་ཞིག་ཐོབ་ཀྱི་ཡོད་རེད་གསུངས། མདོར་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཕུན་སུམ་ཚོགས་པ་མ་ལུས་པ་བཟང་སྤྱོད་སྨོན་ལམ་དེ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། འོ་ན་དེ་ལྟ་བུའི་བཟང་སྤྱོད་སྨོན་ལམ་དེ་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་འབྲས་བུ་དེ་འདྲས་ཅིག་ཐོབ་ཀྱི་ཡོད་པ་དེ་སུས་མཁྱེན་གྱི་ཡོད་རེད། སུས་མཐོང་རེད། ང་ཚོ་ནམ་རྒྱུན་འདི་འདྲས་བཤད་བསྡད་ཡོད་རེད་བ། དམྱལ་བ་དང་ཡི་དྭགས་ལ་སོགས་པ་ཡོད་རེད་ཟེར་གྱི་འདུག་ཨ་ནི་སུས་མཐོང་མྱོང་ཡོད་རེད་བས་ཟེར་གྱི་འདུག་བ། སུས་ཤེས་ཡོད་རེད་བས། སུས་མཐོང་མྱོང་ཡོད་རེད་ཟེར་ནས་སྐད་ཆ་དྲི་གི་ཡོད་རེད་བ། འོ་དེ་གི་འདྲ་བོ་བྱས་ནས་ད་དེ་འདྲ་དེ་ལ་ཡང་དེ་འདྲའི་དྲི་བ་ལེན་ཡོང་དུས། དེ་ལྟ་བུའི་གི་གནས་སྐབས་དང་མཐར་ཐུག་གི་ཕན་ཡོན། གནས་སྐབས་དང་མཐར་ཐུག་གི་འབྲས་བུ་དེ་འདྲས་འབྱུང་གི་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མཐོང་གི་ཡོད་རེད། ད་གཟིགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུ་དེ་ཨ་ནི་འབྱུང་གི་ཡོད་པ་མཁྱེན་གཟིགས་ནས་ཨ་ནི་མར་གསུངས་བཞག་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཁྱེད་རང་ཚོ་གིས་བཟང་སྤྱོད་སྨོན་ལམ་འདི་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་འབྲས་བུ་དེ་འདྲས་ཡོད་དང་མེད་ལ་སོམ་ཉི་བྱེད་དགོས་མ་རེད། ཐེ་ཚོམ་བྱེད་དགོས་མ་རེད་གསུངས་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་སུམ་དུ་མཁྱེན་ནས་མར་གསུངས་བཞག་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་གསུངས། མངོན་སུམ་དུ་གཟིགས་ཀྱི་ཡོད་རེད་གསུངས་རེད། ད་དེ་ག་རང་རེད་བ། ང་རང་ཚོ་གི་ཡང་གཅིག་གོ། འདི་རྒྱུ་མཚན་དགོས་དགོས་དང་སྒྲུབ་བྱེད་དགོས་དགོས་རེད། ག་རེ་ཡིན་ན་ཡང་ཁྱེད་རང་གིས་བཤད་བཞག་པ་དེ་ཨ་ནི་སྙིང་རྗེ་པོ་ད་འདུག་སྟེ། ཡིན་ན་ཡང་སུས་མཐོང་མྱོང་ཡོད་རེད་བས། སུས་མཐོང་མྱོང་ཡོད་རེད་བས་ཟེར་ནས་ད། དཔང་པོ་སུ་ཡོད་ཟེར་ནས་ང་ཚོ་ནམ་རྒྱུན་བཤད་སྟངས་བྱས་ན་དཔང་པོ་སུ་ཡོད་ཟེར་གྱི་འདུག་བ། མི་ཡི་དཔང་པོ་དང་དངོས་པོ་གི་དཔང་པོ་ག་རེ་ཡོད་ཟེར། མི་ཡི་དཔང་པོ་སུ་དེ་མི་ཁོ་རང་གིས་དངོས་སུ་མཐོང་མྱོང་མཁན་སུ་ཡོད་རེད། དངོས་སུ་གོ་མྱོང་མཁན་སུ་ཡོད་རེད། འོ་དེ་འདྲ་སུ་ཡོད་རེད་ཟེར་ནས་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འོ་དེ་གི་གོ་བ་དེ་དེ་རྒྱག་དགོས་རེད་ད། དེ་དུས་ཁྱེད་རང་གིས་བཟང་སྤྱོད་སྨོན་ལམ་དེ་ལ་བརྟེན་ནས་ད་གནས་སྐབས་དང་མཐར་ཐུག་གི་གནས་སྐབས་ད་མཚམས་མེད་ལྔ་ཡི་སྡིག་པ་ཡིན་ན་བྱང་འགྲོ་བ་དང་། ཡེ་ཤེས་དང་གཟུགས་དང་རིགས་དང་ཁ་དོག་ལྡན་པ་དང་། དེ་ཨ་ནི་བདུད་དང་མུ་སྟེགས་མང་པོས་མི་ཐུབ་པ། འཇིག་རྟེན་གསུམ་པོ་ཀུན་ན་ཡང་མཆོད་པར་གྱུར་པ་དང་། ད་ཁ་སང་གོང་དུ་ཡང་བསོད་ནམས་དཔག་ཏུ་མེད་པ་ཐོབ་པ་ལ་སོགས་པའི་ཕན་ཡོན་མང་པོ་བཤད་འདུག་དེ་ག་ནང་བཞིན་སངས་རྒྱས་འགྲོ་གི་རེད་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་གི་ཟེར་མང་པོ་བཤད་ཀྱི་འདུག་སྟེ། དེ་ལྟ་བུ་དེ་ད་ཁྱོད་ལ་དཔང་པོ་སུ་ཡོད་ཟེར་དོན་དག་སྐད་ཆ་བཤད་དགོས་ར། དེ་འདྲས་མཐོང་། དེ་འདྲས་བྱུང་གི་ཡོད་པ་དེ་སུས་མཐོང་མྱོང་ཡོད་རེད་ཟེར་དུས། ཨ་ནི་སངས་རྒྱས་ཀྱིས་མཐོང་མྱོང་ཡོད་རེད་ཟེར། ཞེ་ས་མ་ཞུས་ན་དེ་ཡང་སངས་རྒྱས་ཀྱིས་མངོན་སུམ་དུ་གཟིགས་མྱོང་ཡོད་རེད། སངས་རྒྱས་ཀྱིས་མངོན་སུམ་དུ་གཟིགས་ནས་མར་གསུངས་བཞག་པ་ཅིག་ཡིན་པ་སོང་ཙང་། གཟིགས་ཀྱི་ཡོད་པ་སོང་ཙང་དེ་ཁྱེད་རང་ཚོ་གིས་སོམ་ཉི་བྱེད་དགོས་མ་རེད། དེ་འདྲས་ཀྱི་ཕན་ཡོན་ཐོབ་པའི་གཞི་བཞག་རེད་གསུངས། དེ་ཡང་ནི་ད་དེ་མཁྱེན་སོང་ཨ། དོན་དག་དེ། དེ་ག་ནང་བཞིན་ནམ་རྒྱུན་ནས་ང་རང་ཚོ་ཡང་དཔེ་གཅིག་ཁོ་ནས་ཞུས་བཞག་ན་དེ་གོ་བ་ཡག་པོ་ཕོག་གི་འདུག་ཨ། སོ་སོ་གི་སྐྱེས་ལོ་སྐྱེས་ཚེས་དེ་གི་དབང་དུ་བཏང་བཞག་ན་ཡང་། འཁྲུངས་སྐར་སྐྱེས་སྐར་གྱི་དབང་དུ་བཏང་བཞག་ན་ཡང་ནི་ང་དེ་རིང་ངའི་སྐྱེས་སྐར་ཡིན། ང་སྤྱི་ལོ་1984ལ། 84གི་སྤྱི་ཟླ་དང་པོའི་གི་ཚེས་པ། སྤྱི་ཚེས་25ལ་སྐྱེས་པ་ཡིན་ཟེར་ནས་ད་དཔེ་འདྲ་བོ་བཞག་ན། ད་སོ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 ་སྐྱེ་ལུགས་སྐྱེ་ཚུལ་ཡོད་རེད་བ། ཁྱོད་རང་དེ་ལ་དེའི་སྐབས་སུ་སྐྱེས་པ་ཡིན་པ་དེ་ཁྱོད་ལ་སྒྲུབ་བྱེད་ག་རེ་ཡོད། དཔང་པོ་སུ་ཡོད། ག་འདྲ་བྱས་ནས་ཧ་གོ། ཁྱོད་དེའི་སྐབས་སུ་སྐྱེ་གི་ཡོད་པ་དེ་ཁྱོད་རང་དེའི་སྐྱེས་སྐར་དེ་དེ་ཡིན་པ་དེ་དེ་རིང་ཡིན་པ་དེ་ག་འདྲ་བྱས་ཧ་གོ་སོང་ཟེར་དུས། དེ་སོ་སོ་གི་པཱ་ལགས་དང་ཨ་མ་གིས་ཧ་གོ་གི་རེད་ཟེར་ནས་བཤད་ཀྱི་རེད་བ། སངས་རྒྱས་མཁྱེན་ཟེར་དུས་ངའི་ཕ་མ་གཉིས་ཀྱིས་མཁྱེན་གྱི་རེད་ད། ཤེས་ཀྱི་རེད། ངའི་ཕ་མ་གཉིས་ཀྱིས་ང་དེ་རིང་གི་དུས་ཚོད་འདི་ལ། ངའི་དེ་རིང་གི་དུས་ཚོད་འདི་ངའི་སྐྱེས་སྐར་ཡིན་པ། དེ་རིང་གི་དུས་ཚོད་འདི་ལ་ང་སྐྱེས་པ་ཡིན་པ། ཟླ་བ་འདི་དང་ཚེས་པ་འདི་ལ་ང་སྐྱེས་པ་ཡིན་པ་འདི་ངའི་ཕ་མ་གཉིས་ཀྱིས་མངོན་སུམ་དུ་མཐོང་ཡོད་རེད། མངོན་སུམ་དུ་མཐོང་ཡོད་རེད། དེ་ཡིན་པ་ཚོ་ངའི་ཕ་མ་གཉིས་ཀྱིས་ང་ལ་དེ་འདྲས་ལབ་སོང་། དེ་ཡིན་དུས་ང་འདི་ལ་སོམ་ཉི་ཡོད་མ་རེད་ཟེར། ཐེ་ཚོམ་ཡོད་མ་རེད། ཐེ་ཚོམ་མ་བྱེད་ཅིག་ལབ་དགོས་རེད་བ། ངའི་སྐྱེས་སྐར་དེ་རིང་ཡིན་པ་ལ་ཁྱེད་རང་ཚོ་སོམ་ཉི་བྱེད་དགོས་མ་རེད། ཐེ་ཚོམ་མ་བྱེད་ཅིག་གང་ཡིན་ཟེར་ན་ངའི་ཕ་མ་གཉིས་ཀྱིས་ཤེས་ཀྱི་ཡོད་རེད་ད། ངའི་ཕ་མ་གཉིས་ཀྱིས་དེ་རིང་ངའི་སྐྱེས་སྐར་རེད་ལབ་སོང་། ངའི་ཕ་མ་གཉིས་ཀྱིས་ཤེས་པ་དེ་བདེན་པ་རེད། གང་ཡིན་ཟེར་ན་ཕ་མ་གཉིས་ཀྱིས་མངོན་སུམ་དུ་ང་དེ་རིང་སྐྱེས་པ་ཡིན་པ་དེ་ཁོང་རྣམ་པ་གིས་མངོན་སུམ་དུ་གཟིགས་ཡོད་རེད། མངོན་སུམ་དུ་མཐོང་ཡོད་རེད་ད། དེ་ཚོ་མཁྱེན་གྱི་ཡོད་རེད། འོ་དེ་འདྲའི་གནད་འགག་ཅིག་སླེབས་ཀྱི་འདུག་བ། འོ་འདི་ནང་བཞིན་བྱས་ནས་ཨ་ནི་བཟང་སྤྱོད་སྨོན་ལམ་དེ་ཡང་དེ་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་ཕན་ཡོན་འདི་ཚོ་ཆ་ཚང་འབྱུང་གི་ཡོད་པ་ལ་ཁྱེད་རང་ཚོ་སོམ་ཉི་བྱེད་དགོས་མ་རེད། ཐེ་ཚོམ་མ་བྱེད་ཨ་ཟེར། བཟང་སྤྱོད་སྨོན་ལམ་འདི་ལ་ཁྱེད་རང་ཚོ་སོམ་ཉི་དང་ཐེ་ཚོམ་ཡིད་གཉིས་རྩེ་གཉིས་མ་བྱེད། ཡིད་རྩེ་གཉིས་མ་བྱེད། གང་ཡིན་ཟེར་ན་དེ་ལྟ་བུའི་ཕན་ཡོན་འབྱུང་གི་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་སུམ་དུ་མཁྱེན་ནས་མར་གསུངས་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། འདི་མཁྱེན་མཁན་གྱི་གང་ཟག་དེ་སངས་རྒྱས་ཆགས་བསྡད་ཡོད་རེད། འོ་དེ་ད་དེ་དཔེ་དང་དོན་དེ་འདྲ་ཞིག་གི་ཐོག་ནས་ཨ་ནི་འདི་ལ་བསམ་བློ་བཏང་ན་ལས་སླ་པོ་ཆགས་འགྲོ་གི་འདུག་འདི་གི་དོན་དག་དེ། འོ་འདུག་བྱས་ནས་ད་འདི་གི་ག་རེ་ཟེར་ན་བཟང་སྤྱོད་སྨོན་ལམ་གྱི་ཕན་ཡོན་འདི་ལ་ཁྱོན་བསྡོམས་པའི་ཤོ་ལོ་ཀ་བརྒྱད་ཐམ་པ་ཡོད་རེད། ཨ་ནི་ཤོ་ལོ་ཀ་བརྒྱད་དེ་ཆ་ཚང་ཅིག་མར་ཞུས་ཟིན་པ་ཡིན། དེ་ཡང་ད་བཟང་སྤྱོད་སྨོན་ལམ་ནང་ནས་ཚིག་དང་དོན་གང་ཅིའི་ཐོག་ནས་ལས་སླ་ཤོས་དེ་གོ་སླ་ཤོས་དེ་ཕན་ཡོན་ཤོ་ལོ་ཀ་བརྒྱད་པོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་དེ་ལ་ཞེ་དྲག་ཞེ་དྲག་ཅིག་ཞིབ་ཅིང་ཕྲ་བ་ནས་འགྲེལ་བཤད་ཞུ་མི་དགོས་པ་བྱས། ཁྱེད་རྣམ་པ་གིས་འགྲེལ་བཤད་མ་ཞུས་པ་ཡིན་ན་ཡང་རོབ་ཙམ་རོབ་ཙམ་ཞུས་བྱས་ན་ཡང་བདེ་བླག་ཉིད་དུ་མཁྱེན་ཐུབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད།